ཡོང་བྱས་ནས་ང་རང་ལ་རྫ་ཆུ་བོད་རིགས་བརྙན་འཕྲིན་ཁང་ཟེར་ནས་གི་ང་རང་གི་ངོ་དེབ་རེད། ཡུ་ཊུབ་རེད། ཚང་མ་ལ་བལྟ་གི་ཡོད། དེ་ནས་དེ་རིང་ད་ང་ཚོ་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་བཞེངས་མཁན་ད་མང་པོ་ཅིག་ནང་ནས། ད་ལྟ་གཞན་པ་ད་སྐུ་ཞབས་རེད། ད་ཕོ་གསར་དེ་འདྲའི་དང་མང་པོ་ཅིག་འདུག་ཨ། དེའི་ནང་ནས་གི་ད་སྔོན་མ་ཡིན་ན་བུ་མོ་ཞེ་དྲག་མེད་ཡ་ཅིག་དེ་སྔོན་དུ་བ་གཅིག་བྱུང་བ་རེད། སྤྱི་འཐུས་མ་གཏོགས་པ་ད་ལོ་བུ་མོ་གཅིག་བྱུང་བ་གཉིས་ཡོད་རེད། འོ་གཉིས་ད་ད་ལོ་ད་གཉིས་རེད་བ། གསུམ་པ། གསུམ་པ་དེ་རེད་བས། འོ་གསུམ་པ་དེ་བྱུང་དེ་གི་ད་ལྟ་ད་ལོ་ད་ཀརྨ་ཆོས་སྐྱིད་ལགས་ངོ་སྤྲོད་ཅིག་བྱེད། གཞུག་ལ་ཉམས་མྱོང་འདྲ་བོ་དེ་ད་ག་རེ་ཡོད། ད་ལྟ་ཉམས་མྱོང་ཡར་ལངས་དགོས་ཡ་ཉམས་མྱོང་ཅིག་ཡོད་རེད་བ། ཉམས་མྱོང་དེ་ག་རེ་ཡོད་དེ་ཅིག་གསུངས། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་རྣམ་རྒྱལ་ལགས། དང་པོ་དེ་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་ཞུས་པའི་ཐོག་ནས་ཨ་ནི་བོད་མི་མང་ས་ཡ་དྲུག་ལ་ངས་འཚམས་འདྲི་ཞུ་གི་ཡིན། ཨ་ནི་དེའི་སྒང་ལ་ཁྱེད་རང་དང་ད་ལྟ་རྫ་ཆུ་ཁ་པའི་གི་ཁྱེད་རང་གི་ངོ་དེབ་དང་ཡུ་ཊུབ་དང་དེ་འདྲའི་ནང་ལ་མཉམ་ཞུགས་གནང་མཁན་དང་གཟིགས་མཁན་ཆ་ཚང་ལ་སྐད་གཉིས་ཀྱི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ད་ལྟ་ནས་ཞུ་གི་ཡིན། ད་ངའི་མིང་ལ་ཀརྨ་ཆོས་སྐྱིད་ཡིན། ད་ལྟ་ཁྱེད་རང་གིས་གསུངས་གསུངས་པ་ལྟར་རེད། ལོ་འདས་པའི་གི་ལོ་ངོ་དེ་འདྲའི་མང་པོའི་ནང་ལོགས་ལ་ཡུ་རོབ་དང་ལྷོ་ཨ་ཧྥི་རི་ཀ་གི་ཐོག་ནས་ཨ་ནི་འཐུས་མི་དེ་བུད་མེད་གཉིས་མ་ཞིག་བྱུང་ཡོད་མ་རེད། བྱུང་བ་དེ་གཅིག་ཧྥ་རན་སི་ནས་བྱུང་རེད། གཅིག་ནོར་ཝེ་ནས་བྱུང་རེད། སྡེ་པ་ཚང་འཕྲིན་ལས་ཆོས་སྒྲོན་ལགས་བྱས་ཧྥ་རན་སི་ནས། ནོར་ཝེ་ནས་ཆུང་བདག་ཀོ་རིན་བྱུང་རེད། དེ་སུད་སི་ནང་ལོགས་ནས་ད་ལྟ་བར་དུ་བུད་མེད་བཞེངས་མཁན་བྱུང་མི་འདུག་ད་བཞེངས་མཁན་བྱུང་མི་འདུག་ཞུས་པ་ཡིན་ན་ཡང་མི་མང་ཚོ་གིས་ཅིག་འོས་འདེམས་དགོས་ཀྱི་ཡོད་དུས་ཡང་མི་མང་ཚོ་གིས་འོས་མ་འདེམས་པའི་གི་ཅིག་དེ་རེད་ལ། ད་རྟགས་མཚན་འདྲ་བོ་ཅིག་རེད། དེ་བྱེད་དུས་ཙ་ན་ད་ཁྱེད་རང་གིས་ང་ལ་ལངས་དགོས་པའི་གི་རྒྱུ་མཚན་དང་མ་འོངས་འདས་པའི་གི་ཉམས་མྱོང་ཅིག་བཀའ་འདྲི་གནང་སོང་། ད་ཐོག་མ་དེ་ཡང་ང་རང་ཡིན་ནའི་གི་དྲང་པོ་ཞུས་ན་ཅིག་སྤྱི་འཐུས་འདྲ་བྱས་ལངས་ཡ་དང་ལས་ཁུངས་ཅིག་གི་རྐུབ་བཀྱག་ཅིག་ཟིན་ཡ་གི་དམིགས་ཡུལ་དེ་ངའི་མི་ཚེ་གང་ཚང་ནང་ལ་མེད། དེ་བྱེད་དུས་ཙ་ནས་ངས་གི་ད་བར་དུ་ལས་ཀ་ག་རེ་བྱེད་པ་ཡིན་ནའི་མང་པོ་ཅིག་སྒང་ལ་མཐོ་དང་མང་པོ་ཅིག་ང་རང་ལ་ཚུར་ཁྱེད་རང་གིས་དེ་བྱེད་ཡིན་པ་དེ་འདྲའི་གསུང་མཁན་རག་གི་འདུག་སྤྱི་འཐུས་ལངས་ཚར་དུས། དེ་བྱེད་དུས་དཔེར་ན་སྤྱི་འཐུས་སྒང་ལ་པར་ཅིག་ཡིན་ནའི་གས་ང་ལ་པར་ཅིག་བཏང་ཤོག་ལབ་དུས་ང་ལ་མི་འདུག་དེ་སོང་དུས་ངེད་ཀྱིས་འདུག་སེ་བྱས་ནས་ལས་ཀ་བྱེད་པ་ལ་ཞེ་པོ་ཅིག་མཐོ་ཉག་གས་བསྡད་ཐུབ་མི་འདུག་སོ་སོ་གི་ག་རེ་ཞུ་དགོས་རེད། འཐབ་རྩོད་པ་ཅིག་ཡིན། བོད་མི་བཙན་བྱོལ་ནང་བསྡད་མཁན་བོད་མི་ཅིག་ཡིན། བོད་ནང་ལ་ཕར་ཁ་གཏད་བྱས་ནས་ཨ་ནི་ང་ཚོའི་གི་བོད་ནང་གི་བོད་མི་གི་མིག་ཟེར་ནས་མི་འདུག་སྐད་ཟེར་ནས་མི་འདུག་གང་བྱས་ཁོ་ཚོའི་གི་ཚབ་བྱེད་ཐུབ་ཀྱི་ཡོད་དུས་འདི་རང་བསམ་བློ་བཏང་བྱས་ནས་ཅིག་མུ་མཐུད་ནས་ལས་ཀ་འགྲོ་དེ་བྱས་ནས་འགྲོ་བསྡད་མཁན་ཅིག་ཡིན། ད་ཐོག་མ་སྤྱི་འཐུས་ཀྱི་ལངས་ཡ་དམིགས་ཡུལ་མེད་དུས་ཙ་ནས། ང་རང་ལ་འདི་བ་གཞོན་སྐྱེས་མང་པོ་ཅིག་ཁོ་རང་ཚོས་ཀྱི་ཡང་ཐུགས་ཁུར་ཆེན་པོ་ཅིག་བཞེས་ཤག་འདི་ཡང་ང་བསྔགས་བརྗོད་ཞུ་གི་ཡོད། བུད་མེད་ཡིན་པ་ཙམ་མེད་པ་སྤྱིར་བཏང་གི་བུད་མེད་ཅིག་གིས་ད་དགོས་ཀྱི་འདུག་དེང་སང་གི་དེང་དུས་ཀྱི་དུས་ལ་བུད་མེད་ཀྱི་ནུས་པ། བུད་མེད་ཀྱི་ལས་འགན་དེ་ཚོའི་ནང་ལ་གལ་ཆེ་ཅིག་འཛམ་བུ་གླིང་ནང་ལ་ཐོན་བསྡད་ཀྱི་ཡོད་དུས། ཨ་ནི་ད་ང་ཚོའི་གི་ཡུ་རོབ་ནང་ནས་བུད་མེད་ཅིག་ང་ཚོའི་གི་ཁོ་རང་ཚོའི་གི་ཅིག་འོས་མི་ནང་ལ་བླང་དགོས་འདུག་བསམ་ཡ་དེ་འདྲའི་ཅིག་བསམ་བློ་ཅིག་འཁོར་བྱས་ནས་ཁོ་རང་ཚོའི་གི་བཀའ་འདྲི་མང་པོ་ཅིག་ཕར་ཚུར་གནང་ཤག་བུད་མེད་ག་འདྲས་ཅིག་ང་ཚོའི་གི་བླང་ཡ་ཡོད་རེད། ཁོ་རང་ཚོ་ད་ལྟ་ང་ལ་བླང་གནང་མཁན་དངོས་གནས་མི་གཅིག་ངེད་ཀྱི་ད་བར་དུ་མཇལ་མ་མྱོང་། ཡིན་ན་ཁོ་རང་ཚོ་གི་རྩད་གཅོད་བཏང་ཕྱིན། དེ་ནས་ཁ་པར་ཨང་ཀི་ཅིག་ཞུས་བྱེད་དུས་ཙ་ནས་ང་ལ་འབྲེལ་བ་ཅིག་གནང་གི་འདུག་ད་ཁོ་རང་ཚང་མ་ཅིག་ཕྱོགས་མཉམ་དུ་འདུས་ནས་ཁོ་རང་ཚོ་མི་གཉིས་ཀྱིས་ང་ལ་ཞལ་པར་གནང་སོང་། གནང་དུས་ཀྱི་དང་པོ་ངེད་ཀྱི་བསམ་བློའི་ཟུར་ལས་མེད། འདི་ངེད་ཀྱིས་ཞུ་གི་མེད། ཡིན་ནའི་སྤྱིར་བཏང་གི་སྤྱི་པའི་གི་ལས་ཀ་ཅིག་བྱེད་ཡས་ཀྱི་དམིགས་ཡུལ་ཡོད་སྒོ་ནས་ང་རང་གི་ཚོགས་ཆུང་གི་ནང་ལ་བྲིས་པ་དེ་འདྲ་ལས་སྒོ་ནས་འཐུས་མི་བྱེད་ཀྱི་ཡིན་ལབ་ཡོད། ག་རེ་ཟེར་ན་དེ་འདྲའི་འདྲ་པོ་ཅིག་གི་དམིགས་ཡུལ་འཁྱེར་ཡོད། བྱས་ནས་ད་ཁོ་རང་ཚོས་ཀྱི་ངེད་ཀྱི་ད་དུང་བུད་མེད་གྲྭ་ཁག་གཞན་པ་ཡོད་ཀྱི་རེད་ཅིག་གཟིགས་གནང་དང་ཞུས་ཡིན། ལམ་སང་ཁས་ལེན་ཞུས་མེད། ཨ་ནི་ཁོ་རང་ཚོས་ཀྱི་ད་ག་བ་ག་ས་རྩད་གཅོད་བཏང་ཡིན་གསུངས་སོང་། ཨ་ནི་ང་རང་ལ་ཡང་བཀའ་སློབ་ལམ་སྟོན་གནང་མཁན་དེ་འདྲ་ཡོད། ཁོ་རང་ཚོས་ཀྱི་ཚུར་འབྲེལ་བ་གནང་བྱས་ནས་ད་ཁྱེད་རང་གིས་ད་བར་དུ་ལས་ཀ་མང་པོ་བྱས་ཤག་བོད་རིགས་མི་མང་དེ་སྤྱི་མཐུན་ཚོགས་པའི་ནང་ལོགས་ལས་ཀ་བྱེད་དུས་ཙ་ནས་ཁྱེད་རང་གི་ཅིག་བྱ་ཕྱོགས་དང་དེ་ཚོ་ཡག་པོ་ཅིག་མཐོང་གི་འདུག་འདི་བྱེད་དུས་ཁྱེད་རང་གིས་མུ་མཐུད་ནས་སྤྱི་ཚོགས་ནང་ལོགས་ལས་ཀ་བྱེད་ཡ་འདོད་པ་ཡོད་མཁན་ཅིག་ན་སྤྱི་འཐུས་ཀྱི་འོས་མི་ལ་བཞེངས་བྱས་ནས་བྱེད་པ་ཡིན་ན་ནུས་ཤུགས་ཅིག་ནུས་པ་དག་མ་སོང་ནས་ཐོག་ཐོན་གི་རེད། མི་མང་ལ་ཐུགས་ཕན་གསོས་ཡ་དེ་མང་ང་ཡོང་གི་རེད། ཕན་ཐོགས་དེ་ཆེ་ཡོང་གི་རེད། དེ་འདྲའི་ཅིག་གི་བཀའ་སློབ་ཕེབས་ཀྱི་འདུག་ད་བཀའ་སློབ་ཕེབས་པ་ཡིན་ནའི་ཁོ་རང་ཚོ་ལ་ངེད་ཀྱིས་འདུག་བཀའ་སློབ་ཕེབས་རེད་དེ། ད་ངེད་ཀྱིས་སྐུ་མཁྱེན་བསམ་བློ་ཞིག་བཏང་བཅུག་རོགས་བྱེད་ལབ་པས། གལ་སྲིད་ངེད་ཀྱི་སྤྱི་འཐུས་འོས་མི་ཅིག་ལངས་ཀྱི་ཡོད་ན། ང་ལས་ཀའི་དམིགས་ཡུལ་ཅིག་དང་འཆར་གཞི་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་དེ་མེད་པ་ལ་ཁྱེད་རང་ཚོ་གི་བུད་མེད་ཡིན་པ་དང་བུད་མེད་འཇོན་གྱི་ཡོད་པ་དང་ཐུབ་ཀྱི་ཡོད་པ་ཅིག་དགོངས་ཀྱི་ཡོད་ནས་ཀྱི་འདི་ངེད་ཀྱིས་བྱེད་ཀྱི་ཡིན། བྱེད་འདོད་འདུག་མ་འོངས་ལ་དེ་འདྲས་དེ་འདྲས་ཅིག་ངས་ལས་འགན་གལ་ཆེན་པོ་མཐོང་གི་འདུག་དེ་འདྲས་ཅིག་ཉུང་མཐའ་ལ་ངའི་སེམས་པའི་ནང་ལ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙ་ནས་དེ་གས་དེ་ཁོ་རང་ཚོ་ལ་ཞུ་དུས་ཁོ་རང་ཚོས་ཀྱི་ཅིག་སྤྱི་འཐུས་ལངས་པའི་སྐབས་སུ་སེམས་པའི་ནང་ཡོད་པ་ལས་མང་ང་ལབ་སོང་། ད་ཨ་ཅག་ལགས་སྐུ་མཁྱེན་ལངས་རོགས་གྱིས་གསུང་གི་འདུག་དེ་བྱེད་དུས་ཙ་ནས་ངེད་ཀྱིས་འགྲིག་གི་རེད། ད་ཡིན་ནའི་གསལ་བསྒྲགས་དེ་ཚོ་ཁྱེད་རང་ཚོ་གནང་རོགས། མ་གཞི་ངེད་ཀྱིས་ནི་ཡང་ཞེ་པོ་ཅིག་འཕྲུལ་ཆས་དེ་ཚོ་ནམ་རྒྱུན་དུ་ནས་བེད་སྤྱོད་བཏང་གི་མེད། ད་གཞི་ནས་ངོ་དེབ་ད་དེ་འདྲའི་སྒོ་ཕྱེ་ཡིན། མ་གཞི་བེད་སྤྱོད་བཏང་གི་མེད། དེ་བྱེད་དུས་ཙ་ནས་ཨ་ནི་ཁོ་རང་ཚོ་གི་གསལ་བསྒྲགས་དེ་འདྲ་གནང་ཡ་གནང་སོང་། ད་ངས་འདས་པའི་གི་ལས་ཀ་འདྲ་པོ་བྱས་ན་དཔེར་ན། ཐོག་མ་སྐྱེས་ས་འཚར་ས་སྐྱེས་ས་རྡ་རམ་ས་ལ་འཚར་ས་ཞུ་ར། ད་མ་སུ་རི་ལ་བོད་གཞུང་སློབ་གྲྭ་དེ་ནས་ཐོན་ཕྱིན་ལྡི་ལི་ལ་སློབ་སྦྱོང་བྱེད་དུས་ཙ་ནས་ང་ཚོ་སྔོན་མ་ཡིན་ན་ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཅིག་རྩ་དོན་ལས་ཀ་བྱེད་ཡ་ད་ཅིག་སོ་སོའི་གི་འཁྲུག་ཆ་དེ་ཅིག་སེམས་ཤུགས་དེ་ཞེ་པོ་ཅིག་ཡོད་དུས་ཙ་ནས་དེ་དུས་དུས་ཚོད་ལ་ང་ཚོའི་གི་ཉམས་མྱོང་བསགས་ཡ་ཟེར་ནས་མི་འདུག་ལས་འགུལ་སྤེལ་ཡ་ཟེར་ནས་མི་འདུག་གཞོན་ནུ་ལྷན་ཚོགས་དེ་རེད། དེ་བྱེད་དུས་ཙ་ནས་ལྡི་ལི་སློབ་སྦྱོང་བྱེད་དུས་ནས་ཨ་ནི་གཞོན་ནུ་ས་གནས་གཞོན་ནུ་གི་རྒྱུན་ལས་ལ་འཛུལ་བྱས་ནས་དེ་དུས་ད་སྐད་འབོད་གོ་སྒྲིག་ཞུ་བ་གང་ཡིན། འདི་མ་གོ་ད་ང་ཚོའི་གི་ལྡི་ལི་མན་ཇུ་ཊི་ལ་དེ་བ་ལ་དཔེ་ཡང་གཙང་མ་བཟོས་ནས་ཡང་བྱས་ནས་ང་ཚོའི་གི་ད་ལས་ཅིག་ད་ང་གཅིག་པོ་མ་རེད། དེ་དུས་ཚོགས་གཙོ་ཚོགས་གཞོན་གྱི་འོག་ལ་སློབ་ཕྲུག་དེ་གས་མང་ཆེ་མཐོ་སློབ་ཀྱི་སློབ་ཕྲུག་རེད། ཕྱག་ལས་གནང་མཁན་ད་དེ་འདྲ་ཡོད་མ་རེད། དེ་བྱེད་དུས་དེ་གས་དེ་ང་ཚོའི་གི་མང་པོ་ཞེ་པོ་ཅིག་དཔལ་འབྱོར་འདུ་འགོད་དང་མང་པོ་ཞེ་པོ་ཅིག་ལས་ཀ་བྱེད་དུས་དེ་ན་ཉམས་མྱོང་རག་སོང་། དེ་མ་གོ་ད་དཔེ་དེ་དུས་ང་ཚོ་སྐད་འབོད་འགྲོ་དུས་ཙ་ནས་དམག་མི་གི་ཇུས་ཟེར་དུས་ཙ་ནས་དགའ་དགའ་འཕྲོག་འཕྲོག་ར་ཞིག་རེད། ད་དུང་དམག་མི་གི་རྒྱུག་པ་བཏང་དུས་ཙ་ནས་དེ་གཅིག་ན་དེ་ཡོད་དེ་དྲག་སོང་ཟེར་ཡ་དེ་འདྲའི་སྐད་ཡོད་རེད། ཧ་ལམ་བྱིན་རླབས་ཐོབ་ཀྱི་ཡོད་པ་ནང་བཞིན། དེ་བྱེད་དུས་ད་དེ་འདྲའི་སྐབས་སུ་མཉམ་ཞུགས་བྱུང་མཁན་གྱི་མི་སྣ་མང་པོ་ཅིག་གིས་ང་ངོ་ཤེས་བསྡད་ཀྱི་རེད། ཁོ་རང་ཚོ་ད་ལྟ་ཨ་རི་དང་ཁེ་ན་ཌ་ག་བ་ཡོད་ནས་ཀྱི་ག་བ་ག་ས་ནས་སྐྱེ་དམན་འདི་གིས་བྱེད་ཀྱི་རེད། སྐྱེ་དམན་འདི་འཇོན་གྱི་རེད། འདི་ཡག་པོ་ཡོད་རེད། ཁྱེད་ཚོ་དེ་ལ་ཡུ་རོབ་ལ་བཞུགས་མཁན་བླུགས་ཤོག་དེ་འདྲ་འདུག་སྙིང་རྗེ། ཁོ་རང་ཚོ་གི་མང་པོ་ཅིག་དེ་མ་གོ་ཨ་ནི་ངེད་ཀྱི་དབུས་གཞོན་ནུ་ནང་ལོགས་ལས་ཀའི་ཨ་ནི་ཐེངས་གཉིས་སྐབས་གཉིས་ལོ་གསུམ་གསུམ་བྱས་ནས་ཕྱི་འབྲེལ་གྱི་ལས་འགུལ་ལས་འགན་འཁྱེར་བ་དང་དེའི་རྗེས་ལ་འདི་སྤྱི་ཚོགས་ཞབས་ཞུ་གི་ལས་འགན་འཁྱེར་བྱེད་དུས་ཙ་ནས་འདི་ཚོའི་ནང་ནས་ཕྱི་འབྲེལ་གྱི་ལས་ཀ་བྱེད་སྟངས། སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ཡ་དང་དེ་འདྲ་མང་པོ་ཅིག་ལ་ཞུ་ཡའི་གོ་སྐབས་ཡང་བྱུང་། ཉམས་མྱོང་བྱུང་། དེའི་སྐབས་སུ་ཡང་གཞོན་ནུའི་ནང་ལོགས་སློབ་སྟོན་པ་དེ་ཚོ་ཡིན་ནའི་ཀྱི་ཡག་ཐག་ཆོད་ཡོད་རེད། གལ་སྲིད་ཡིན་ནའི་གཟའ་སྤེན་པ་ལ་རྒྱ་སྒྲོལ་མ་ལགས་ཀྱིས་དེའི་སྒང་ལ་ངའི་མིང་བཅས་བཏོན་གནང་སོང་། ག་རེ་ཟེར་ན་ང་ཚོ་དེ་གའི་དེ་བུད་མེད་ང་གཉིས་མ་ཞིག་ཡོད་མ་རེད། དེའི་དུས་ཚོད་དང་གཞོན་ནུའི་ནང་ལ་འདི་ཟེར་དུས་ང་གཉིས་ཀྱི་ལས་ཀ་དེ་ག་ལ་གང་འཚམ་མཉམ་དུ་མཉམ་དུ་ར་ཅིག་འགྲོ་བསྡད་ཡོད་རེད། དེ་ཟེར་ད་ཁོ་རང་རྗེས་མ་སྤྱི་འཐུས་གནང་རེད། ང་རྗེས་ལ་ཡང་དེའི་རྗེས་ལ་ང་ནང་ཨི་ཊ་ལི་སྤོས་ཆང་ས་བརྒྱབ་བྱས་ནང་ཨི་ཊ་ལི་སྤོས་ཕྱིན་ཕྱིན་རེད། ཨི་ཊ་ལི་སྤོས་ནས་ཀྱི་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་ཅིག་ནང་ལ་ཨ་ནི་ད་བོད་མི་ཏོག་ཙམ་ཅིག་འདུག་ཁྱེད་རང་ཚོ་གི་སྤྱི་མཐུན་ཚོགས་པ་ཅིག་བཙུགས་ན་ཡག་པོ་ཡོད་རེད། ཁྱེད་རང་ཚོ་ལ་ཕན་གྱི་རེད། ཨ་ནི་བཙན་བྱོལ་སྒྲིག་འཛུགས་མཉམ་པོ་ལ་དེ་དུས་ང་ཚོ་གི་ད་བཙན་བྱོལ་བོད་གཞུང་ཟེར་ལབ་ཀྱི་ཡོད་རེད། དེའི་མཉམ་པོ་ལ་མཐུན་འབྲེལ་འབྲེལ་བ་ཅིག་བཞག་ཐུབ་ན་ཡག་པོ་ཡོད་རེད་གསུངས་ནས་ང་རང་མཉམ་པོ་གསུམ་བཅུ་དུས་དྲན་ཅིག་ལ་བོད་པ་བདུན་བརྒྱད་ཅིག་འཛོམས་ཤག་དེ་གའི་དེ་ཕལ་ཆེར་བརྒྱད་དང་དགུ་བར་ཅིག་ཡོད། དྲན་གྱི་མི་འདུག་བརྒྱད་ཡིན་གྱི་རེད། ང་ཚོ་དེ་གའི་བཀའ་མོལ་ཞུས་བྱས་ནས་ཨ་ནི་ང་ཚོ་སྤྱི་མཐུན་ཚོགས་པ་ཅིག་འགོ་བཙུགས། འགོ་བཙུགས་མཁན་ནང་ལ་ཡོད། འགོ་བཙུགས་པ་དང་ལམ་སང་ཚོགས་གཞོན་གྱི་ལས་ཀ་བྱེད་ཡིན། དྲུང་ཡིག་གི་ལས་ཀ་བྱེད་ཡིན། དེ་བྱེད་དུས་དེ་དུས་ཨ་ནི་ང་ཚོ་གི་ཡང་སྐད་འབོད་དང་མང་པོ་ཅིག་གོ་སྒྲིག་ཞུ་དགོས་རེད། དེའི་དུས་ཚོད་ལ་ཡང་དེ་ཨི་ཊ་ལི་དང་སུད་སི། ཨི་ཊ་ལི་དང་བོད་མཛའ་འབྲེལ་ཚོགས་པའི་གི་ཚོགས་པ་ཅིག་ཡོད་རེད། དེ་གའི་དེ་མང་ང་སྤྱིར་བཏང་བོད་རིགས་མིན་པའི་གི་ཚོགས་པ་ཅིག་རེད། བོད་དོན་སྐོར་ལ་རྒྱབ་སྐྱོར་གནང་མཁན་ཚོགས་པ་ཞིག་རེད། སྐབས་དེ་དུས་ཡུ་རོབ་ནང་ལོགས་ལ་དེ་འདྲས་ཀྱི་ཚོགས་པ་མང་པོ་ཡོད་རེད་དེ། བོད་རིགས་མིན་པའི་གི་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད་དེ། ཨི་ཊ་ལི་དང་བོད་མཛའ་འབྲེལ་ཚོགས་པ་ལབ་ཡ་དེ་དེ་དུས་སྙན་གྲགས་ཆེ་ཆེ་རེད། ཁོ་རང་ཚོའི་ནང་ལོགས་ཕྱག་ལས་གནང་མཁན་གང་ག་ཤེས་ཡོན་ཡོན་ཏན་ཡོད་མཁན་དཔེ་ཞེ་པོ་དེ་འདྲས་ཡོད་རེད། དེ་བྱེད་དུས་སྙན་གྲགས་ཆེ་སྐབས་སུ་ཡིན་དུས་ཙ་ནས་དེ་དུས་ཡང་ཕ་གི་ནང་ལོགས་ལས་ཀའི་རྒྱུན་ལས་ཅིག་ལས་ཀ་བྱེད་པ་མ་ཚད། ཕྱི་ལོ་1996ནང་ལོགས་ལ་ད་གསུམ་བཅུ་དུས་དྲན་དེ་དཔེ་ཡུ་རོབ་གང་ས་མཐུན་འབྲེལ་གྱི་ཐོག་ནས་ནི་ཅིག་ནུས་པ་ཅིག་མང་ང་ཐོན་གྱི་རེད་གསུངས་བྱས་ནས་ཨ་ནི་ཨེ་འདྲ་ཅིག་གི་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ཡར་ཞུ་དུས་ལས་ཁུངས་ལ་ང་རང་ཡོད། ཞུས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཡག་པོ་འདུག་གསུངས་ནས་རྗེས་མ་ཨི་ཊ་ལི་ཕེབས། དེ་ནས་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ལམ་སྟོན་འོག་ལ་ཨ་ནི་ཚོགས་པ་ཅིག་བོད་རིགས་ཚོགས་པ་ འདི་སྤྱི་མཐུན་ཚོགས་པ་ནང་ནས་དེ་དུས་སུད་སི་མ་གཞི་ཧ་ལམ་ཧ་ལམ་ཡོད་མ་རེད། ཨི་ཊ་ལི་དེ་ཡོད་རེད། སུད་སི་དེ་ཡོད་རེད། མི་འབོར་ཆེ་དེ་སུད་སི་རེད། ཨི་ཊ་ལི་ལ་ང་ཚོ་གྱོང་མེད་པ་ད་གཅིག་གིས་པར་བཏང་བྱས་ནས་གཅིག་འདུག་ང་རང་ཡི་དེ་འདྲ་ཁྱེར་བྱས་ནས་འགྲོ་ཡ་གཅིག་དེ་འདྲ་བྱེད་དུས་ཙ་ནས་དེ་དུས་ཡང་དེ་ཚོགས་ཆུང་དེའི་ནང་གི་འགན་ལེན་འཁྱེར་མཁན་ཅིག་ཡིན། དེ་འདྲ་བྱས་ཞུ་ཡ་བྱུང་སོང་ཞུ་ཡ་ཡིན། ད་དེའི་སྒང་ལ་ད་དཔེར་ན་ཆ་བཞག་ན་ཨི་ཊ་ལི་ལ་བོད་པའི་སྤུ་གུ་ལ་མཐོ་སློབ་ཀྱི་སློབ་སྦྱོང་གི་གོ་སྐབས་ཡོད་དུས་ཙ་ནས་བོད་བུ་གསོ་ཁང་ལ་འབྲེལ་བ་བྱས་ལམ་སྟོན་ཕུལ། དེ་འདྲ་བྱས་ནས་སློབ་སྦྱོང་གི་གོ་སྐབས་ཕུལ་ཡོད། སོ་སོ་ཅིག་སྒེར་གྱི་སྤུན་ཀྱག་དེ་འདྲ་སྐད་བཏང་ཡ་ད་དེ་འདྲ་མ་བྱས་པ་བྱས་ནས་དེའི་སྒང་ལ་ད་གལ་ཆེ་ཤོས་དེ་ང་ཚོ་བོད་ནང་ལ་ཕར་མིག་བལྟས་ནས་ལས་ཀ་བྱེད་དགོས་ཀྱི་ཡོད་དུས་ཙ་ནས་བོད་ནང་གི་གནད་དོན་དེ་ཚོ་ག་ལ་གང་འཚམ་ཅིག་ད་སོ་སོ་གི་ཤེས་རྟོགས་བྱུང་མྱོང་། ག་རེ་ཟེར་ན་ད་ཚེ་བརྟན་ཨ་མ་ཨ་བདེ་ལགས། ཆབ་སྲིད་བཙོན་ཟུར་ཨ་མ་ཨ་བདེ་ལགས་ཀྱིས་སྐད་སྒྱུར་བྱས་ནས་ཨི་ཊ་ལི་ས་ཆ་མང་པོ་ནང་སྐོར་ར་རྒྱག་མྱོང་། ཚེ་བརྟན་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ད་ཚར་གསུམ་ཙམ་ཕེབས། གསུམ་ཆ་ནང་ལོགས་ལ་སྐད་སྒྱུར་བྱས་ནས་ཡར་མར་མཉམ་དུ་ལ་བཅར་མྱོང་། སྐུ་ཞབས་བག་གྲོ་ལགས་ཕེབས་རེད། ང་ཚོ་གོམ་བགྲོད་ཅིག་གྲ་སྒྲིག་བྱས་རེད། བདུན་ཕྲག་གཅིག་བོད་པ་མང་ཆེ་ཕྱག་ལས་གནང་དུས་ཚོད་མ་ཁོམ་དུས་བདུན་ཕྲག་གཅིག་དེ་ལ་གང་ཚང་ང་རང་ཡོད། དེའི་ནང་ལོགས་ལ་དགེ་བཤེས་དང་ད་ཅིག་སྐུ་ཞབས་མང་པོ་ཅིག་ཡོད་རེད། དེ་བྱེད་དུས་དེ་ཚོ་གོ་སྒྲིག་ཞུས་པ་དང་དེའི་མཉམ་དུ་ལ་དཔེར་ན་ངག་དབང་བསམ་གྲུབ་ལགས། ངག་དབང་བསམ་གྲུབ་ལགས་ཨི་ཊ་ལི་ཕེབས་དུས་ཁོར་ཡུག་ཆ་ཚང་ངག་དབང་བསམ་གྲུབ་ལགས་ལ་ངས་སྐད་སྒྱུར་གྱི་ཕྱག་རོགས་ཞུས་དུས་ང་སུད་སི་ནང་སྤོས་ཚར་ཡིན། ཡིན་ནའི་ངས་མང་པོ་ཅིག་ཨི་ཊ་ལི་ལ་འགྲོ་ནས་ག་རེ་ཟེར་ན་ཅིག་ཆབ་སྲིད་བཙོན་པ་དེ་གས་ལ་ཕྱག་རོགས་གནང་མཁན་གྱི་ཚོགས་པ་ཨམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་ཁོང་ཚོས་ཀྱི་ག་དུས་ནས་ང་སྐད་བཏང་གི་ཡོད་རེད། དེ་གས་དཔེ་ཆ་ཚང་དངུལ་མེད་པའི་ཐོག་ནས་རེད། ང་རང་གི་དཔེ་དང་བླངས་རང་རེད། དེ་བྱེད་དུས་དེ་ནས་ཡར་མར་དེ་ང་རང་འགྲོ་སོང་བཏང་བྱས་ནས་འགྲོ་གི་ཡོད། དེ་བྱེད་དུས་ཁོ་རང་ལ་གསུང་སྒྱུར་དང་དེ་ནང་བཞིན་ཆོས་ལ་དེ་འདྲའི་བཙུན་མ་དེ་འདྲ་ཁ་ཤས་ཅིག་ཕེབས་སོང་། ཁོ་རང་ཚོ་ལ་སྐད་སྒྱུར་བྱས་ནས་ད་ཁ་ཆེ་ང་ཨི་ཊ་ལི་སླེབས་སུད་སི་ལ་སླེབས་ཚར་ནས་ངས་ཨི་ཊ་ལི་ལ་ལས་ཀ་བྱེད་པ་དང་དཔེར་ན་རྒྱ་གར་ནང་ལ་ཡིན་ནའི་གི་ད་འདི་ང་དང་པོ་རང་གྲོགས་མོ་གཅིག་གིས་ཁྱེད་རང་གིས་སྐད་ཆ་བཤད་དུས་ཙ་ནས་ཀུན་ཕན་སྐོར་བཤད་སོང་། ཡིན་ནའི་སྐོར་དེ་ཁྱེད་རང་གིས་རོབ་ཙམ་མ་ཞིག་བཤད་མ་སོང་། འདི་དཔེ་གལ་ཆེན་པོ་འདུག་གསུང་གི་འདུག་ག་རེ་ཟེར་ན་ང་རང་ཕྱི་རྒྱལ་བསྡད་ཡོད་ནའི་སྤྱིར་བཏང་ངེད་ཀྱི་དུས་དེ་ཞབས་ཕྱི་ཞུ་ཡས་མང་ང་དེ་རྒྱ་གར་ནང་ལོགས་ཞུ་གི་ཡོད། མི་འབོར་དེ་མང་ང་རྒྱ་གར་ནང་ལོགས་ཡོད་དུས་ཙ་ནས་རྒྱ་གར་ནང་ལོགས་དུས་དེ་གཞོན་སྐྱེས་མང་པོ་ཅིག་ཐ་མག་ཉལ་ཐ་ཆང་རག་དེ་འདྲའི་སྒང་ལ་དཀའ་ངལ་འཕྲད་པ་དང་ནད་ཡམས་དེ་འདྲ་ཁ་ཤས་སྒང་དུས་དུས་HIV་ཨེ་ཌི་སི་གི་ནད་ཡམས་སྒང་ལ་ཅིག་བསམ་ཚུལ་དང་དབུ་ཚོས་ཡས་དེ་ག་ཚོད་ཚོས་ཀྱི་ཡོད་ན་ག་ག་ཅིག་གི་གནས་སྟངས་དེ་ཚོའི་སྐོར་ལ་ཤེས་རྟོགས་བྱུང་གི་ཡོད་ན་བསམ་དུས་ཙ་ནས་ང་རང་རང་རྒྱ་གར་ལྟ་བ་ཕྱིན་དེ་ཚོའི་སྒང་ལ་ཞིབ་འཇུག་བྱས། ད་ལྟ་རྒྱལ་སྤྱིའི་གི་འཕྲོད་བསྟེན་གྱི་ཁོངས་གཏོགས་ཀྱི་ཕ་གི་ལྡི་ལི་ལ་ཤོག་གུ་དེ་ཚོ་གི་ང་རང་གི་ཕུལ་ག་བཅར། ཁོང་ཚོ་ལ་ང་ཚོའི་ཐོག་ནས་ཨེ་འདྲ་ཨེ་འདྲ་ལ་ཅིག་ཁྱེད་རང་ཚོ་གི་ཕྱག་གནང་ཅིག་གནང་དགོས་ས་རེད་ཞུ་ཡ། ད་ད་གང་ཅི་ཨེ་འདྲ་བྱེད་དུས་དེའི་གི་ཐོག་ནས་ཀུན་ཕན་ལབ་ཡ་གི་ཚོགས་པ་ཅིག་བཙུགས་ཡོད་རེད། ཚོགས་པ་དེ་སྒེར་རང་གི་ང་རང་དང་ང་རང་སྤུན་ཀྱག་གིས་བཙུགས་བྱས་ནས་དེ་སྤུ་གུ་མང་པོ་ཅིག་ལ། ཁ་ཤས་ཁ་ཤས་དངོས་གནས་ཅིག་ཏོག་ཙམ་ཕན་ཐོགས་བྱས་ལ་འཕྲོ་བརླག་འགྲོ་གི་འདུག་དེ་མང་པོ་ཅིག་ལ་ལམ་སྟོན་བྱུང་ནས་ཁ་ཤས་ཕྱི་རྒྱལ་དུ་བ་སླེབས་ནས་ཡག་པོ་ཆགས་པ་དེ་འདྲའི་ཡོད། ད་དེ་བྱེད་དུས་སྤྱི་ཚོགས་ཞབས་ཞུ་དེ་འདྲའི་ད་སྐྱོར་ན་སྐྱོར་ཚོད་ཟེར་མི་འདུག་ར། ཆེ་ཆུང་འདྲ་མ་འདྲ་ཅིག་མང་པོ་ཅིག་ཞུས་ཡོད། ཨ་ནི་ཡིན་ནའི་ད་ད་ལྟའི་ཚོད་ལ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་བོད་རིགས་མཐུན་སྒྲིལ་ཚོགས་པའི་གི་ཚོགས་ཆུང་ཧྥོ་ཀེ་ཚི་ཝིལ་གྱི་འཐུས་མི་བྱས། ཨ་ནི་ཅིག་རྒྱུན་ལས་ཀྱི་ལས་ཀའི་ཐོག་ནས་ཨ་ནི་བོད་རིགས་མི་མང་གི་རྩིས་ཁྲ་རྐང་འཛིན་དེ་དངུལ་གཉེར་གཉིས་ཡོད་རེད། ཁོང་ཚོ་མཉམ་དུ་རྩིས་ད་གཞུང་མཉམ་པོ་ལ་རྩིས་ཀྱི་ཐོག་ནས་གཞུང་གི་སྒྲིག་གཞི་གཞིར་བཟུང་གི་རྩིས་ཁྲ་ཅིག་སྟོན་དགོས་ཀྱི་ཡོད་རེད། ཁྲལ་དང་དེ་ཚོ་ཐོན་དང་འདི་གང་ག་ལས་འགན་དེ་ང་རང་སྒང་ལ་ཡོད་ཞུ་ཡས་ཡིན། ལགས་རེད། ད་དངོས་གནས་བཤད་ན་སྔོན་མ་ལ་ད་དྲ་རྒྱ་སྒང་ལ་དང་མ་ཡིན་པ་བྱས་ནས་དངོས་སུ་ཐུག་ནས་མི་མང་མཉམ་དུ་དྲི་བ་དྲིས་ལན་བྱེད་ཡ་ཡོད་རེད། ད་རྒྱ་ནག་ན་ཚ་དེ་རྐྱེན་པས་གི་ད་ལོ་2020་དེ་ད་ང་ཚོ་ཅིག་འདི་འདྲའི་གི་ཅིག་བརྙན་འཕྲིན་དང་འདི་འདྲའི་གི་བརྒྱུད་ནས་མ་གཏོགས་པ་སྤྱིར་བཏང་གི་མི་དང་མི་ཐུག་ཡ་གི་ད་ཏོག་ཙམ་ཆ་རྐྱེན་འདྲ་བོ་ཏོག་ཙམ་མེད་པ། ད་ན་ཚ་གི་དེ་རྐྱེན་གི་རྒྱ་ནག་གི་དེ་ཝུ་ཧན་གི་ན་ཚ་དེ་རྐྱེན་པས་ཡོང་དེ་གི་ད་ཁྱོད་རང་གི་སྤྱིར་བཏང་གི་ད་ལྟ་བློ་ཕམ་ཅིག་ལ་དངོས་གནས་བཤད་ན་སློབ་སྦྱོང་ཡོད་མཁན་ཅིག་ཟེར་གྱི་མེད། དེ་འདྲའི་ཉམས་མྱོང་ཡོད་མཁན་ཅིག་དེ་དངོས་གནས་བཤད་ན་མི་དང་མི་ཐུག་ནས་གི་བྱས་ན་ཡང་རྒྱབ་སྐྱོར་མང་རག་ཡ་དང་དེ་འདྲའི་གི་ཆེད་དུ་ཡོང་ས་རེད་བསམ་བསམ་འདྲ་ང་རང་སེམས་ནང་དྲན་སོང་། ཡིན་ན་ཡང་ཁྱོད་རང་གི་ད་མ་འོངས་པ་ལ་ཡང་ཅིག་ཡུ་རོབ་ནང་ལ་ད་ལྟ་སྤྱི་འཐུས་གཉིས་ཡོད་རེད་བ། ད་ལྷོ་ཨ་ཧྥི་རི་ཀ་སྤྱི་འཐུས་གཉིས་ཡོད་རེད། ད་གཉིས་དེ་གི་ཅིག་ལས་ཀ་དེ་སྙོབ་མི་སྙོབ་ཀྱི་སྟེང་གི་ད་ནང་སྤྱི་འཐུས་གཅིག་གཉིས་དགོས་འདུག་བསམ་ཡག་གི་དེ་འདྲའི་གི་སེམས་ནང་འཁོར་གི་ཡོད་ན་མེད་ན། ད་དེ་ངེད་ཀྱི་མ་འོངས་ལས་འཆར་ནང་ལོགས་ལ་ཕལ་ཆེར་བྲིས་ནི་ཡོད་བསམ་གི་འདུག་ང་ཡག་པོ་ཤེས་མི་འདུག་ད་ངེད་ཀྱི་ཐུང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 ་བདུན་ཅིག་བྲིས་བཞག་ཡོད། དེའི་ནང་ལོགས་ལ་ཁྱེད་རང་གིས་ད་ལྟ་བཀའ་འདྲི་གནང་པ་ནང་བཞིན་རེད། སྔོན་མ་ཡིན་ན་སྤྱི་འཐུས་གཉིས་ཀྱིས་འཐུས་ཀྱི་ཡོད་རེད། ག་རེ་ཟེར་ན་བོད་མི་གྲངས་ཀ་དེ་ག་ཙམ་མང་པོ་ཡོད་མ་རེད། ད་ནུབ་ཕྱོགས་རྒྱལ་ཁབ་གང་ཚང་ནང་ལོགས་ལ་ད་ཡོད། ངེད་ཀྱི་མ་འོངས་ལས་འཆར་ནང་ནུབ་ཕྱོགས་རྒྱལ་ཁབ་གང་ཚང་ཟེར་ལབ་ནས་ཡོད། ངའི་མ་འོངས་ལས་འཆར་ནང་ལོགས་ལ། ནང་ལ་ད་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་གསུང་ཡ་ལ་མཚམས་མཚམས་50་50་གསུང་གི་ཡོད་རེད་དེ། ང་རང་ཉེ་ཆར་དེ་ལྔ་དང་50་ཁོ་ན་ཚུད་ཀྱི་45%་བོད་མི་དེ་ཨ་ནི་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་རེད་དེ་འདྲའི་གསུང་གི་འདུག་ད་ནུབ་ཕྱོགས་རྒྱལ་ཁབ་དེ་ཨ་རི། ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ཨེ་ཤ་ཡ། ས་ཆ་གཞན་དག་བྱས་ཨ་ནི་ཡུ་རོབ་གང་ཚང་ཐུག་གི་ཡོད་རེད་བ། དེ་བཟོས་དུས་ཙང་ནས་ངེད་ཀྱི་འདུག་ལྟ་དུས་ཕལ་ཆེར་ངས་ས་ཆ་གཞན་དག་ལ་ཞུས་ཡོད། 23%་ཅིག་ཡུ་རོབ་ནང་ལོགས་ལ་འདུག་དེ་བཟོས་དུས་ཙང་ནས་སྤྱི་འཐུས་ཀྱི་གྲངས་ཀ་དེ་ཕྱག་ལས་གནང་ཐུབ་ཡ་ལ་མང་དུ་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་བསམ་གྱི་འདུག་ད་ཡིན་ནའི་དེ་སྤྱི་འཐུས་ལྷན་ཁང་ནང་ལོགས་བཀའ་མོལ་མ་བྱུང་བ་མ་རེད། གྲོས་བསྡུར་བྱུང་། བཀའ་མོལ་བྱུང་། བྱེད་དུས་ཙང་ནས་དེ་དུས་དེ་འདྲས་ཅིག་གསུངས་ཡོད་རེད། ད་ཡང་བོད་མི་མང་པོ་ཅིག་ཕྱི་རྒྱལ་ལུང་པ་འདུག་དེ་ཨ་ནི་དཔྱ་དངུལ་ལག་དེབ་དེ་ཕུལ་མཁན་ཉུང་བ་འདུག་དཔྱ་དངུལ་ལག་དེབ་ཕུལ་མཁན་ཉུང་བ་ཡོད་དུས་ང་ཚོས་ཀྱི་ད་ག་རེ་ཟེར་དགོས་རེད། མཐུན་རྐྱེན་དེ་ཕུལ་ཡ་ལ་དཀའ་ལས་འདུག་དེ་འདྲ་ཅིག་བྱུང་ཡོད་རེད། དེ་བྱུང་དུས་དེའི་སྒང་ལ་ང་རང་ད་དུང་ཡིན་ནའི་ཞུ་གཏུག་རྒྱག་དགོས་ཡ་ད་ག་རེ་ཞུ་དགོས་ཡོད་ནའི་དེ་ཞུ་གི་ཡིན། དེ་ཡིན་གཅིག་མིན་གཅིག་དགོས་ཡ་ཅིག་རེད་ཤག་ལ། ལས་འཆར་ནང་ལ་ད་ལས་འཆར་ད་ལྟ་ཁ་ཤས་ཅིག་ཡོད་སོང་སོང་། དེའི་ནང་ལོགས་ལ་ལས་འཆར་སྙིང་བསྡུས་ཟེར་དགོས་ན་མིང་མང་ཆེ་ཞིག་ད་འདི་བྱེད་དགོས་རེད་ཨ་བསམ་ཡ་ལས་འཆར་ག་རེ་ཡོད་ན། ད་ངེད་ཀྱིས་འདི་བྱེད་དགོས་རེད་བསམ་ཡ་ལས་འཆར་འདི་བྱེད་དགོས་ཡ་རྐྱང་རྐྱང་འདྲ་པོ་ཅིག་འདུག་ག་རེ་ཟེར་ན་ཆབ་སྲིད་ཐོག་ནས་ད་ད་ལྟ་ཁྱེད་རང་གིས་གསུངས་པ་འདྲ་པོ་ཅིག་རེད། ཝུ་ཧན་ནས་བྱོན་པའི་གི་ནད་ཡམས་འདི་གི་ཐོག་ནས་ཨ་ནི་ད་ང་ཚོའི་གི་ཅིག་བོད་ནང་ལ་གི་གནས་ཚུལ་ག་རེའི་ཐོག་ནས་ཛ་དྲག་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་ཕྱི་ལ་བསྡད་མཁན་བོད་མི་ཚོ་ལ་ཡིན་ནའི་གི་ད་ལྟ་ལོ་མང་པོ་ཅིག་ནང་ལོགས་ལ་གཞུང་ཟིན་མཁན་མང་པོ་ཅིག་ཆབ་སྲིད་པ་མང་པོ་ཅིག་གིས་རྒྱ་དམར་པོའི་མཉམ་པོ་ལ་ཚོང་འབྲེལ་རང་གི་ཐོག་ནས་ཚོང་འབྲེལ་རང་སེམས་ལ་འཁྱེར་བྱས་ནས་བོད་མི་གི་ག་རེ་ཞུ་དགོས་རེད་ད། རྩ་དོན་དང་དེ་ཚོའི་སྒང་ལ་ཤུགས་དེ་ཏོག་ཙམ་ཅིག་ཉམས་ཆག་ཐེབས་ཡོད་རེད། དེ་རྒྱ་མི་གཞུང་གི་གནོན་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་རྐྱེན་ངན་གྲོགས་ཤར་རེད། ནད་ཡམས་དེ་གི་གཅིག་བྱེད་དུས་འཛམ་བུ་གླིང་གང་ཚང་ལ་སྡུག་པོ་ཅིག་ཡོང་ཡོད་རེད། གཉིས་བྱེད་དུས་འཛམ་བུ་གླིང་གང་ཚང་གི་རྒྱ་དམར་པོའི་གི་སྲིད་བྱུས་དང་བྱེད་སྟངས་དེ་ག་ལ་མིག་ཅིག་གདངས་ཡོད་རེད། དེ་ཡོད་དུས་ཆབ་སྲིད་ཟེར་མཁན་དེ་ག་དུས་ནས་དུས་དེ་ལ་ང་ཚོས་ཀྱི་ཟིན་དགོས་ཀྱི་ཡོད་རེད། དུས་ཚོད་དེ་ཟིན་ཐུབ་པ་དགོས་ཀྱི་ཡོད་རེད། དེ་ཟེར་དུས་ཆབ་སྲིད་ལས་འགུལ་ནང་ལོགས་ལ་དཔེར་ན་ཆ་བཞག་ན་དེ་སྔ་ནས་ང་རང་གི་བོད་རིགས་མིན་པའི་གི་མི་སྣ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། དེ་འདྲའི་མཉམ་པོ་འབྲེལ་མཐུད་མང་པོ་བྱོས། དེ་འདྲའི་མཉམ་པོ་ངས་ལས་ཀ་བྱེད་མྱོང་ཡོད་དུས། ཨ་ནི་དེ་ཚོའི་གི་འབྲེལ་མཐུད་དེ་ཟབ་རུ་བཏང་ཡ་བྱས། ཡོད་པ་དེ་སླར་གསོ་བྱེད་ཡ་བྱས། མེད་པ་མ་རེད། ཡིན་ནའི་ད་ཉུང་རུ་ཕྱིན་པ་དང་ཅིག་ཉམས་ཆག་འདྲ་པོ་ཏོག་ཙམ་ཅིག་ཐེབས་ཡོད་རེད། དེ་སླར་གསོ་བྱས་དེ་བཙན་བྱོལ་སྒྲིག་འཛུགས་ཀྱིས་ཐབས་ཤེས་མང་པོ་བཏང་བཞིན་པ་རེད། སྲིད་སྐྱོང་མ་འོངས་ཕེབས་མཁན་གྱིས་ཚང་མས་ཀྱིས་འདི་ག་ལ་བཀའ་མོལ་གནང་སོང་། དེ་བྱེད་དུས་ཙ་ནས་འདི་སྤྱི་འཐུས་གཅིག་གི་མིང་ཐོག་ནས་འདི་ཟབ་རུ་བཏང་ཡ་བྱས། དེའི་སྒང་ལ་ད་ཡུ་རོབ་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་དེ་ཡོད་རེད། ང་ཚོ་རང་སུད་སི་གི་ཇི་ནི་ཝ་ལ་ཡུ་རོབ་མཐུན་ཚོགས་དེ་གའི་སྦེལ་ཇམ་བྷྲུག་སེལ་ལ་ཡོད་རེད། འདི་ཨ་ནི་ཡུ་རོབ་སྤྱི་འཐུས་ཀྱི་ས་ཁུལ་འདྲ་ཅིག་འཁེལ་གྱི་ཡོད་དུས། དེ་ཚོའི་ནང་ལོགས་ལ་བོད་དོན་གྱི་རྒྱབ་སྐྱོར་འཚོལ་ཡ་དེ་ཤུགས་ཆེ་རུ་བཏང་བས་མ་ཚད། ཨ་ནི་སྲིད་སྐྱོང་དེ་མ་གི་ལ་སྲིད་ཀྱི་དབུ་ཁྲིད་བྱས་ནས་གདན་འདྲེན་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་བསམ་བློ་ཅིག་ཡོད། ཐབས་ཤེས་ཞུ་གི་ཡིན། ཐུབ་ཀྱི་རེད་ཞུ་གི་མེད། ཐབས་ཤེས་ཞུ་གི་ཡིན། འདི་དཔེ་ང་རང་རང་གི་སེམས་པ་ནས་ཐག་ཆོད་པའི་གི་ལས་དོན་འདི་ཚོ་ཡིན། ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་དང་དེ་འདྲའི་སྒང་ལ་ཡར་ཅིག་ག་རེ་ཟེར་དགོས་རེད། གོང་འཕེལ་བྱུང་ཡ་གི་ཉམས་ཆག་མ་ཐེབས་དང་གོང་འཕེལ་བྱུང་ཡ་གི་འཆར་གཞི་དེ་འདྲ་ཡོད། ད་ངེད་ཀྱིས་འདིའི་ནང་ལོགས་ལ་བྲིས་ནི་མེད། ཡིན་ནའི་ང་རང་གི་སེམས་ནང་ལ་ཡོད་པ་ཅིག་ཁ་ནས་སྐད་ཆ་བཤད་བྱ་དུས་ཙ་ནས། ང་ཚོ་སུད་སི་འདྲ་བོ་བྱས། ཧྥ་རན་སི་འདྲ་བོ། ད་ཧྥ་རན་སི་ལ་ཉུང་རུ་ཕྱིན་ཡོད་རེད་དེ། ང་ཚོ་ཡིག་ཆ་མེད་མཁན་གྱི་མི་སྣ་མང་པོ་ཅིག་ཡོད་རེད། དེ་བྱེད་དུས་ང་རང་སྒེར་གྱི་འཐུས་མི་མེད་དུས་ཁོ་རང་ནས་འདི་བ་ལ་རོགས་པ་བྱེད་དང་ལབ་མཁན་ལ་བྱེད་ནི་ཤོག་གུ་འགྲིག་པ་དེ་འདྲ་བྱུང་ཡོད། ལའོ། དེ་ཤོག་གུ་འགྲིག་པ་དེ་ལ་ད་ཆ་རྐྱེན་ཁ་ཤས་ཤིག་ཚང་དགོས་ཀྱི་ཡོད་རེད། ཚང་པའི་ནང་ནས་ང་རང་བོད་ལ་སྔོན་མ་མི་ཁྲིད་ནས་འགྲོ་དུས་ཙ་ནས་ཕ་ནས་ཡང་ཡི་གེ་དེ་འདྲ་བཟོས། ཨ་ནི་བླུག་རོགས་བྱས་ལ། ང་ཕྱིན་ཚར་དུས་བླུག་རོགས་བྱས་ལབ་ནས་དེ་འདྲས་ཀྱི་ཨ་ནི་གཅིག་གི་ངོ་བོ་ཐོག་ནས་ད་ཕྱིན་ནས་ཤོག་གུ་འགྲིག་པ་དེ་འདྲ་ཡོད། ད་ལྟ་ཉེ་ཆར་ང་རང་གི་ཚོགས་ཆུང་ནང་ལོགས་ལ་ཡང་ཁོ་རང་ལ་རྒྱབ་གཉེར་ཡི་གེ་ཞིག་བསྐུར་འདུག་དེ་ཕུལ་ཡིན། དེ་ཕུལ་བའི་མཉམ་དུ་ལ་ཡང་ཁོ་རང་ལ་ཕྱི་རྒྱལ་ཕྱག་རོགས་གནང་མཁན་འདུག་ང་ཚོ་མཚམས་མཚམས་ཆབ་སྲིད་པ་དེ་འདྲས་ཀྱི་ རོགས་པ་གལ་ཆེན་པོ་རེད། མཚམས་རེ་ཡང་ཆབ་སྲིད་པ་མེད་ནའི་མི་སྣ་སྤྱི་ཚོགས་ནང་ལོགས་ལ་མི་སྣ་དེ་གི་ཏོག་ཙམ་ཅིག་མཐོང་ཡོད་མཁན་དེ་འདྲའི་མི་སྣ་དེ་འདྲའི་མཉམ་པོ་འབྲེལ་བ་ཞུ་དུས་དེ་ཚོ་གིས་ཡང་མཚམས་མཚམས་ལ་དཔལ་འབྱོར་ཡོད་མཁན་དེ་ཚོ་གིས་ནུས་ཤུགས་ཨོ་ཙམ་ཅིག་སྤྲད་ཐུབ་ཀྱི་རེད། དེ་བྱེད་དུས་ད་མཐུན་རྐྱེན་དེ་གའི་ཚང་མ་སྦྲགས་བྱས་ནས་དེ་ཐབས་ཤེས་ཡིན་གཅིག་མིན་གཅིག་ཞུ་གི། དེ་ངེད་ཀྱིས་ང་ལ་བཅར་འདྲི་གནང་མཁན་ཁ་ཤས་ལ་ད་ག་རང་ཞུས་ཡོད། ད་དེ་བྱེད་དུས་ད་ལྟ་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ལ་འདི་པ་མི་ད་ཁྱེད་རང་གིས་ཕེབས་ཡོད་རེད། ཁོམ་ཁྲོད་ཕེབས་ཡོད་རེད། སྒེར་གྱི་ད་དེ་འདྲ་གནང་མཁན་མང་པོ་ཡོད་རེད། དེ་ཚོ་མཚམས་མཚམས་ལ་རྐྱང་རྐྱང་འདྲ་བོ་ཅིག་ལྷག་བསྡད་ཀྱི་འདུག་དེ་བྱེད་དུས་སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་ད་དྲང་པོ་ཞུས་ན། གྲོས་ཚོགས་ནང་ལོགས་ལ་ཅིག་ཁྲིམས་ལུགས་དེ་ཚོ་ག་འདྲས་གསར་བསྒྱུར་བྱེད་དགོས་འདུག་ག་འདྲས་རེད་འདུག་དེ་ཁྲིམས་ཀྱི་དོན་ཚན་30་ཙམ་ཅིག་ཡོད་རེད། དེའི་ནང་ལོགས་ལ་བསྐྱར་ཞིབ་བྱེད་དགོས་ཡ་ད་དེ་འདྲས་ཡོད་རེད། དེ་ཡིན་ནའི་ས་གནས་ས་གནས་ལ་སླེབས་དུས་ཙ་ནས་སོ་སོ་ས་གནས་འདི་གི་འཐུས་མི་བདམས་དུས་ཙ་ནས་ས་གནས་འདི་གི་འཐུས་མི་གཅིག་ཡིན་དུས་མི་མང་འདི་གའི་གི་དཀའ་ངལ་ག་རེ་ཡོད་ན། མི་མང་འདི་གའི་བསམ་ཚུལ་ག་རེ་ཡོད་ན། མི་མང་འདི་གའི་གི་དགོས་ངེས་འདི་གའི་དེ་བཙན་བྱོལ་གཞུང་ལ་ཞུ་དགོས་ཡ་ད། མཚམས་རེ་སྤྱི་འཐུས་ལྷན་ཁང་ལ་འཁྱེར་དགོས་ཡ་ཡོད་རེད། མཚམས་རེ་ཕ་གིར་འཁྱེར་མ་ཐུབ་ཡ་དེ་འདྲ་ཡོད་རེད། དཔེར་ན་སྐད་དང་རིག་གཞུང་སྒང་ལ་འཆར་གཞི་ཅིག་བཏིང་གི་ཡོད་ན་དེ་ཡང་བཀའ་ཤག་ལ་ཞུས་ནས་ཤེས་རིག་གི་བརྒྱུད་ནས་ཞུས་ནས་ཡང་ག་འདྲས་ཐོག་ལམ་སྟོན་ཞུ་ཡ་ད་ཡར་ཞུ་ཡ་ད་དེ་འདྲ་མང་པོ་ཅིག་ཡོད་རེད། ད་ང་རང་དཔལ་འབྱོར་ལས་ཁུངས་ལས་ཀ་བྱེད་མྱོང་མཁན། རྡ་རམ་ས་ལ་ལས་ཀ་བྱེད་མྱོང་མཁན་ཡིན་ཙང་ཡང་ངེད་ཀྱི་བཙན་བྱོལ་གཞུང་བཙན་བྱོལ་སྒྲིག་འཛུགས་ཀྱི་ཅིག་འགྲོ་སྟངས་ཅིག་ཡོད་ར། དེ་ངས་ག་ལ་གང་འཚམ་ཉམས་མྱོང་ཡོད་མགོ་གས་ཚོད་ཀྱི་ཡོད། ཨ་ནི་ཡང་ཕྱི་རྒྱལ་གྱི་མི་སྣ་དེ་འདྲས་དང་མཉམ་པོ་ལ་ལས་ཀ་མང་པོ་བྱེད་མྱོང་དུས་ཡང་དེ་ཚོའི་སྒང་ལ་ང་རང་ལ་ཉམས་མྱོང་དང་ང་རང་ད་ལྟ་ནས་ཅིག་འབྲེལ་མཐུད་ཡོད། ད་ལྟ་ཡིན་ནའི་ཉེ་ཆར་དཔལ་ལྡན་སྲིད་སྐྱོང་དེ་ཨི་ཊ་ལི་ཁོ་རང་ཚོས་གོ་སྒྲིག་གནང་རྒྱུ་ཅིག་བཀའ་མོལ་གནང་དུས་ཙ་ནས་དེ་བོ་ལ་ཆ་ཤས་ལེན་བྱས་ནས་ཨི་ཊ་ལི་རང་གི་སྐད་ནས་དེའི་ནང་ལོགས་ལ་བསམ་ཚུལ་དེ་འདྲའི་བོད་ནང་གི་གནས་སྟངས་ཐུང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 ་ཁ་ཤས་ཤིག་བྲིས་རྒྱུ་བྱུང་། ག་རེ་ཟེར་ན་འདི་ངེད་ཀྱིས་བྱེད་དགོས་ཡའི་རྒྱུ་མཚན་དེ་གཅིག་དཔལ་ལྡན་སྲིད་སྐྱོང་ལ་འདི་རེད། གུས་ཞབས་རེད། བོད་པའི་སྐོར་ལ་ཤེས་དགོས་རེད། ཆབ་སྲིད་སྐོར་ལ་བཀའ་མོལ་གནང་དགོས་རེད། གཉིས་དེ་ནས་དེའི་ནང་ལོགས་ཡོད་མཁན་མང་པོ་ཅིག་ངེད་ཀྱི་མིང་བཏགས་དུས་ངོ་ཤེས་པ་ཡིན། ད་དེ་ཡང་འགོ་ནས་འབྲེལ་མཐུད་བྱས་ཞུ་དགོས་ཀྱི་འདུག་ར། ཁ་ཤས་ཀྱིས་ང་ངོ་དེབ་བཟོས་ཡོད་དུས་ཙ་ནས་ཚུར་འབྲེལ་བ་གནང་གི་འདུག་དེ་བྱེད་དུས་ཙ་ནས་ད་གང་བྱས་ཡུ་རོབ་ཀྱི་གྲོས་ཚོགས་ནང་ལོགས་ལ་སྔོན་མ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གྲོས་ཚོགས་དེ་འདྲ་ཡོད་རེད། འདི་གས་དེ་ད་ཉམས་ཡོད་ན་སླར་གསོ་བྱེད་ཡ། ད་ལྟ་ཡོད་པ་ཡིན་ན་དེ་ཚད་མཐོ་རུ་བཏང་ཡ། དེ་གས་ཀྱི་ངེད་ཀྱི་མ་འོངས་ལས་འཆར་ནང་ལ་ཡོད། ད་ད་དུང་མ་འོངས་ལས་འཆར་ནང་ལ་གཅིག་དེ་ངེད་ཀྱི་ག་རེ་ཡོད་ཞུས་པ་ཡིན་ན་ཡུ་རོབ་གང་ཚང་ནང་ལོགས་ད་ལྷོ་ཨ་ཧྥི་རི་ཀ་གི་བོད་མི་གི་གནས་སྟངས་ག་འདྲས་འདུག་དེ་ཞིབ་འཇུག་བྱེད་ཡ་ལ་ང་ས་གནས་དེ་ག་ལ་འགྲོ་ན་མ་གཞི་འགྲིག་གི་མ་རེད། དེ་ངེད་ཀྱི་བསྟན་འཛིན་ཡེ་ཤེས་ལགས་ཀྱིས་ང་ལ་བཅར་འདྲི་གནང་དུས་ཙ་ནས་ངེད་ཀྱིས་ལོ་གཅིག་ལ་གཅིག་འགྲོ་གི་ཡིན་ཞུས། ཡིན་ནའི་ཉེ་ཆར་ང་ལ་དགའ་དགའ་ནང་མི་གིས་ང་ལ་ཅིག་ཨིན་སི་ཊ་གྷ་རམ་སྒང་ལ་དེ་འདྲ་ཅིག་ཐོག་ནས་དྲི་བ་ཅིག་བསྐུར་དུས་དེ་སྔོན་ནས་ངས་བསམ་བློ་བཏང་དུས་གཅིག་གིས་ད་འདང་ཡ་ཁོ་རང་མི་འདུག་གཉིས་ད་ཡིན་གཅིག་མིན་གཅིག་བཅར་དགོས་ས་རེད། དེ་སོང་དུས་ངས་འདིའི་དུས་ཚོད་ལ་ད་ངེད་ཀྱིས་གཉིས་བཅར་གྱི་ཡིན། སྔོན་མ་གཅིག་ཞུས་ཡིན། གཉིས་བཅར་གྱི་ཞུས་ཡིན། གཉིས་མ་བཅར་རང་བཅར་རེད་ཤག་ག་རེ་ཟེར་ན་ས་གནས་དེ་ཚོ་གི་བོད་རིགས་མི་མང་དང་གཞོན་ནུ་དང་བུད་མེད་ཚོགས་པ་དང་ག་རེ་ཡོད་ནས་དེ་ཚོ་མཉམ་པོ་དང་མི་མང་མཉམ་པོ་མཇལ་འཕྲད་ཞུ་ཡ་བྱས། ཡང་དེའི་ས་གནས་ཀྱི་གྲོས་ཚོགས་དང་དེ་ཚོ་ག་འདྲས་ཡིན་མིན་དེ་བ་དོན་གཅོད་ལྷན་ཁང་ཡོད་དུས་དེ་ཚོ་ནས་ཅིག་ལམ་སྟོན་ག་རེ་ཞུ་དགོས་དང་མཉམ་དུ་མཐུན་འབྲེལ་ཐོག་ནས་ཕྱག་ལས་ག་རེ་གནང་ཡ་དོ། འདི་གས་ཚང་མ་ལ་ཅིག་ལྟ་དུས་ཙ་ནས་ས་གནས་དེ་ཚོ་ལ་མ་འགྲོ་རང་འགྲོ་ར་བྱེད་རེད་ཤག་ཡིན་ནའི་ད་འདི་གས་འགྲོ་བ་ལ་ང་རང་གི་དེ་དུས་ཐེངས་གཅིག་ཞུས་ཡིན། འདི་སྔོན་ནས་ཞུས་མེད། ཡིན་ནའི་ང་སྤྱི་འཐུས་འོས་མི་བསྐོས་པ་འདྲ་བོ་བྱས་ན་ང་རང་གིས་ག་རེ་ཧ་གོ་གི་ཡོད་ལབ་པ་ཡིན་ན་དུས་ཚོད་ཞིག་སྟོན་དགོས་ཀྱི་རེད། དཔལ་འབྱོར་གཞུང་ནས་ཡོད་མ་རེད། དེ་སོང་དུས་དཔལ་འབྱོར་དེ་སྤྲོད་དགོས་ཀྱི་རེད། འདི་ང་རང་ལ་སོ་སོ་གི་སེམས་ནས་སྤོབས་པ་ཅིག་ཡོད། ང་སོ་སོ་ཚོང་རྒྱག་མཁན་རེད་དེ། རང་ཁ་རང་གསོ་རེད་དེ། ཡིན་ནའི་སོ་སོའི་སྦ་ཁུག་དེ་བདག་པོ་སོ་སོས་རྒྱག་དགོས་ཀྱི་ཡོད་དུས་དུས་ཚོད་དེ་སོ་སོའི་ལག་པར་ཡོད་དུས་ཙ་ནས་འདི་ག་འདྲས་བྱས་ནས་ཕར་ཚུར་ཕྱིན་ནས་སོ་སོ་གི་དུས་ཚོད་དེ་སྟོན་ཡ་དང་ཅིག་འགྲོ་སོང་བཏང་ཡ། ད་འགྲོ་སོང་བཏང་ཡ་ཡང་འཆར་གཞི་ཞེ་པོ་ཆེན་པོ་ལ་ངས་བཏང་ཐུབ་ཀྱི་ཡོད་ཞུ་གི་མེད། ཡིན་ནའི་ཡུ་རོབ་ལྟ་བུ་ལ་སྐོར་ར་འགྲོ་བྱེད་དུས་ད་ག་ཅི་ད་ངེད་ཀྱི་སོ་སོའི་གི་སྦ་ཁུག་ནས་བཏང་མ་ཐུབ་ཡ་བྱེད་ཀྱི་མ་རེད་བསམ་གྱི་འདུག་ག་རེ་ཟེར་ན་མི་མང་པོས་ང་ལ་དེ་ཡི་ལབ་ཀྱི་འདུག་ཁྱེད་རང་ཚོང་རྒྱག་དགོས་རེད། དུས་ཚོད་ཁོམ་ས་རེད། འཐུས་མི་བྱེད་དུས་ནས་ལབ་ཀྱི་འདུག་ཆུ་ཚོད་24་ཡོད་རེད། ཆུ་ཚོད་24་ནས་སོ་སོའི་ལག་པ་ལ་ཡོད་རེད་ལབ་ཀྱི་དུས་ཚོད་སྟོན་ཡ་དེ་རེད་བ། དེ་སོང་དུས་ཙ་ནས་དུས་ཚོད་ཞོགས་ཀས་ཆུ་ཚོད་2་སྔོན་ལ་ལངས་དགོས་འདུག་དགོང་དག་ཆུ་ཚོད་1་རྗེས་ལ་ཉལ་དགོས་འདུག་བྱེད་དུས་སྟོན་ཡ་ཡོད་རེད་ཟེར་གྱི་ཡོད། ཡིན་ནའི་མཚམས་རེ་ཐང་ཏེས་བྱས་ན་ཡང་ཉི་མ་གཅིག་མང་ང་ཉལ་ཡ་ད་དེ་འདྲ་ཡང་གཟུགས་པོ་ལ་དགོས་ཀྱི་ཡོད་རེད། གཟུགས་པོ་ལ་བདག་པོ་རྒྱག་དགོས་ཀྱི་ཡོད་རེད་དེ། ད་གང་བྱས་ང་རང་གི་ཉམས་མྱོང་ འདི་ང་རང་ཉམས་མྱོང་གཅིག་པོ་མ་རེད། མི་ཉམས་མྱོང་ཡོད་མཁན་མང་པོ་ཞེ་པོ་ཅིག་ངོ་ཤེས་ཀྱི་ཡོད། སུད་སི་ནང་ལོགས་ལ་སྔོན་མ་དོན་གཅོད་ལ་ཅིག་དང་བླངས་ཀྱི་ཕྱག་རོགས་དེ་འདྲ་ཞུས་མྱོང་། དེ་དུས་སྐབས་སུ་གའི་སུད་སི་ནང་ལོགས་ལ་སྔོན་མ་དེ་ཕེབས་མཁན་གྱི་ཕྱག་ལས་གནང་རྒྱུ་དེ་འདྲ་མང་པོ་ཅིག་ངོ་ཤེས་བསྡད་ཀྱི་ཡོད། དེ་བྱུང་དུས་ད་ཆེད་ལས་པ་མང་པོ་ཅིག་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་ཡོན་ཏན་ཆེད་ལས་པ་དཔེ་མང་པོ་ཡོད་རེད། ང་ཚོས་ཀྱི་ཁོང་ཚོ་མཚམས་མཚམས་ལ་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་ད་དུས་ཚོད་སླེབས་ཤག་ཁོ་རང་ཚོས་བེད་སྤྱོད་བཏང་ཡ། ཁོ་རང་ཚོས་སྐུ་མཁྱེན་ཕེབས་རོགས་བྱེད། ལམ་སྟོན་གནང་རོགས་གནང་། བཀའ་སློབ་གནང་རོགས་གནང་། དེ་གའི་ཉམས་མྱོང་དེ་གའི་ཚུར་བསྡོམས་ནས་ཨ་ནི་ཅིག་མཐུན་འབྲེལ་གྱི་ཐོག་ནས། མཐུན་འབྲེལ་ཟེར་དུས་འདོད་པ་ཁྱེད་རང་ལ་ཅིག་གསུང་ཡ་ཅིག་ཡོད་ཀྱི་རེད་བ། འདི་ང་འདོད་པ་མ་འགྲོ་ཡི་སྲིད། ངའི་ལབ་ཡ་ཅིག་ཁྱེད་རང་ཡི་མ་འགྲོ་སྲིད། ད་འདི་ནང་བཞིན་མི་གཉིས་པ་གསུམ་པ་ཡོད་དུས་ཙ་ནས་འདི་ག་འདྲས་བསྡད་ཀྱི་འདུག་མང་ང་འདི་ག་རེ་དགོངས་ཀྱི་འདུག་ཡང་ཕར་ལ་ངས་འདི་འདྲས་བསམ་གྱི་འདུག་ལབ་ཡ་དེ་འགྲེལ་བཤད་བརྒྱབ་ནས་ང་ཚོ་མི་དང་མི་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། སྤྱི་པའི་གི་ལས་ཀ་ལ་སྤྱི་པའི་ལས་ཀ་དེ་དོན་དག་དེ་མ་བསྡད་པ་བྱས་ནས་དོན་དག་གཞན་དག་སྒང་ལ་ཁོ་དང་ང་ཟེར་རྒྱག་རེས་རྒྱག་ཅིག་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་མཐོང་ཡ་འགོ་བཙུགས་འདུག་སྔོན་མ་ནས་ཡིན་ནའི་ཅིག་ཏོག་ཙམ་འདྲ་མ་འགྲིག་པ་ཡོད་རེད། མི་ཟེར་མཁན་དེ་བརྒྱ་ཆ་100་འགྲིག་གི་མ་རེད། ཡིན་ནའི་ད་ང་ཚོའི་གི་སྤྱི་ཚོགས་ཞབས་ཞུ་ལ་དེ་བེད་སྤྱོད་ཡག་པོ་བཏང་ཡ་ལ་ག་རེ་བེད་སྤྱོད་བཏང་ཡ་འདུག་ད་བྱེད་དུས་ཙ་ནས་དེ་འདྲའི་གི་ཐོག་ནས་ཡིན་ནའི་གི་ང་རང་གི་བསམ་བློ་ཏོག་ཙམ་བཏང་ཡོད། མི་སྣ་དེ་འདྲའི་སྒང་ལ་མཁས་དབང་དེ་འདྲའི་སྒང་ལ་སྐད་ཆ་ག་ལ་གང་འཚམ་བཤད་ཚར་ཡིན། ང་རང་སྤྱི་འཐུས་ཐོབ་པ་འདྲ་པོ་བྱས་ན་ཡང་འདི་ཞུ་གི་མེད། མ་ཐོབ་ནས་ལས་ཀ་བྱེད་ཀྱི་མེད་ཞུ་གི་མེད། བྱེད་ཀྱི་ཡིན་དེ་ནུས་པ་དེ་ཏོག་ཙམ་ཁག་ཁག་རེད། སྤྱི་འཐུས་གཅིག་ཆགས་པ་ཡིན་ན་སྤྱི་འཐུས་དེ་གི་མཚན་དེ་གི་ནུས་པ་ཅིག་ཡོད་རེད། དེ་བ་གི་གྲོས་ཚོགས་ཐུག་ནས་གི་ནུས་པ་ཅིག་ཡོད་རེད། གྲོས་ཚོགས་དེ་ཚོ་ཐུག་ཡོད་དགོས་ཀྱི་རེད། གྲོས་ཚོགས་དེ་ཚོ་མཉམ་པོ་ལ་འབྲེལ་བ་གཅིག་གི་བཞག་དགོས་ཀྱི་ཡོད་རེད། དཔེར་ན་ད་ང་ཧྥོ་ཀེ་སི་ཝིལ་ཁོངས་གཏོགས་རེད། བསྡད་ས་ཧྥོ་ཀེ་སི་ཝིལ་བསྡད་ཀྱི་ཡོད་མ་རེད་དེ། གྲོས་ཚོགས་ནང་ལོགས་ལ་ཧྥོ་ཀེ་སི་ཝིལ་ཞུ་མཁན་དངོས་གནས་བྱས་ན་ཀོ་ཐ་རན་ཏི་ཡོད་རེད། ད་ད་ལྟ་ཤོར་ཤག་ཤོར་ནས་གལ་ཆེ་གི་མ་རེད། ང་ཚོ་འབྲེལ་བ་ཞུ་དགོས་ཀྱི་རེད། ག་རེ་ཟེར་ན་ཤོར་ནས་ཁོ་རང་ཚོ་གྲོགས་པོ་གྲོགས་མོ་དང་ཁོ་རང་ཚོ་གི་དེ་ཡོད་རེད། ང་ཚོ་མཚམས་མཚམས་ལ་ཐོབ་མཁན་དེ་གའི་གཅིག་པོ་མ་གཞི་ཤོར་མཁན་དེ་ཏོག་ཙམ་ཅིག་རྒྱབ་ལོགས་ལ་ལྷག་གི་འདུག་བ། འདི་མ་རེད། འདི་རྗེས་མ་ཡང་ཕེབས་སྲིད་པ་ཅིག་རེད། གང་ཅི་འདུག་སེ་བྱས་ནས་འབྲེལ་མཐུད་ཞུས་བྱས་ནས་སྤྱི་ཚོགས་ཀྱི་དཀའ་ངལ་ཡོད། དཔེར་ན་ཆ་བཞག་ན་ཤོག་གུ་མེད་མཁན་སྒང་ལ་ངེད་ཀྱི་ཤོག་གུ་མེད་པ་གཅིག་པོ་འདི་སྒང་ལ་ང་སེམས་ཁྲལ་གཅིག་པོ་མི་འདུག་ངེད་ཀྱིས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན་ང་ཤོག་གུ་མེད་མཁན་མང་པོ་ཞེ་པོ་ཅིག་མཉམ་པོ་འབྲེལ་བ་ཡོད། སྐད་ཆ་ཡང་མང་པོ་བཤད་ཚར། རོགས་པ་ཡང་མང་པོ་བྱེད་ཚར་ཡིན། དེ་འདྲའི་སྐབས་སུ་ངས་ག་རེ་མཐོང་གི་འདུག་ཕྱིས་སུ་དམ་དྲག་ཆེ་རུ་བཏང་དུས་ཙ་ནས་ས་ཆ་ཁུག་ཀྱོག་དེ་བ་བཞག་དུས་འདི་གི་སྐད་ཡིག་དེ་སྦྱང་ག་མ་བཏང་། ང་ཚོའི་ཚོགས་པའི་ཐོག་ནས་ཁོང་ཚོ་ལ་ཞེ་དྲག་སྙོབ་མ་ཐུབ། ཨ་ནི་ཁོང་ཚོ་ས་ཆ་ཁུག་ཀྱོག་དེ་འདྲ་ལ་གཅིག་པོ་ལྷག་དུས་ཙ་ནས་གཞོན་པ་སེམས་པ་སྐྱིད་པོ་མེད་པ་བྱུང་མཁན་དེ་འདྲ་བྱུང་ཡོད་རེད། ང་སྨན་ཁང་ལ་ཐུག་ག་འགྲོ་མྱོང་། དེ་ནང་བཞིན་བྱས་ནས་སྤུ་གུ་དེ་ཚོ་དུས་ཚོད་ཡག་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་གི་འདུག་ཅིག་ལུང་པ་དེའི་སྐད་སྦྱང་མ་ཐུབ། བོད་པའི་སྤྱི་ཚོགས་དཀྱིལ་ལ་ཞེ་པོ་མང་པོ་སླེབས་མ་ཐུབ། ད་དེ་ཚོའི་སྒང་ལ་དུས་ཚོད་དེ་འཕྲོ་བརླག་མ་འགྲོ་ཡ། ད་ཁོ་རང་ཚོ་གི་འཇར་མན་ཏོག་ཙམ་སྦྱང་ཐུབ་ཡ། ཡང་བོད་སྐད་དེ་ལས་ཏོག་ཙམ་ཅིག་ཁོ་རང་ཚོ་གི་རྒྱབ་ས་དང་བོད་སྐད་ཞེ་དྲག་མ་ཤེས་མཁན་མཉམ་དུ་ལ་ཡང་བོད་སྐད་མ་ཤེས་མཁན་གྱི་སྦྱང་ས་ཡོད། དེ་འདྲའི་ཐོག་ནས་ད་འཆར་གཞི་ཏོག་ཙམ་ཅིག་བཏིང་དགོས་ས་རེད། ག་ཚོད་མགྱོགས་པོ་བཏིང་ཐུབ་ཀྱི་ཡོད་ཧ་གོ་གི་མེད། དཔེར་ན་རྐང་སྤོལ་རྩེད་མཁན་ཡོད་རེད། ཕྱི་རྒྱལ་ཅིག་གི་གོ་སྒྲིག་བྱས་ནས་བོད་པ་ཤོག་གུ་མེད་མཁན་མང་པོ་འདི་ན་ཚུད་ཀྱི་ཡོད་རེད་བ། འདི་ནང་བཞིན་སོ་སོ་དབྱིངས་རེ་རེ་ཡོད་རེད། སྐད་ཡིག་སྦྱང་ནས་དབྱིངས་རེ་རེ་ཡོད་རེད། དཔེར་ན་ཟློས་གར་ཡོད་རེད། ལྟད་མོ་བཟོ་ཡས་ཡོད་རེད། ག་རེ་ཡོད་རེད། དེ་འདྲའི་དཀྱིལ་ལ་ཏོག་ཙམ་ཆགས་པ་ཡིན་ན་ཨ་ནི་ད་དམིགས་བསལ་གྱི་ད་འཇར་མན་གྱི་སྐད་སྦྱང་ཡས་སྒང་ལ་བསམ་བློ་ཏོག་ཙམ་ཅིག་བཏང་དགོས་འདུག་ག་ཟེར་ན་ཆ་རྐྱེན་ཚང་དགོས་དུས་འཇར་མན་སྐད་དེ་དེང་སང་ཤོག་གུ་B་དང་དེ་འདྲའི་ཡོད་ནས་མཚམས་མཚམས་ལ་དེ་ཁྱེར་ཤོག་ཟེར་ལབ་ཀྱི་ཡོད་རེད་བ། དེ་ཚོ་ད་ག་འདྲ་ཅིག་གི་མཐུན་རྐྱེན་དེ་ཚོ་ག་ནས་སྒྲུབ་དགོས་ཀྱི་འདུག་དེ་འདྲ་བྱས་ལྟ་དགོས་ཀྱི་འདུག་ཨ་ནི་གཞན་དག་ད་མང་ང་ད་ཅིག་ང་ཚོ་དེ་དོན་གཅོད་ལས་ཁུངས་ཡོད་རེད། ཨ་ནི་སྔོན་མ་གི་ད་ད་ལྟ་སྤྱི་འཐུས་ཡོད་མཁན་ཁོ་རང་ཚོ་མཉམ་པོ་ལ་བཀའ་བསྡུར་ཞུ་གི་ཡིན། ད་ལྟ་སྤྱི་འཐུས་ཁོ་རང་ཚོ་སྔོན་མ་ད་གནང་པ་གནང་བཞིན་པ་ད་ཚང་མ་མཉམ་པོ་ལ་བཀའ་མོལ་རོབ་རོབ་ཞུས་བསྡད་ཀྱི་ཡོད། ཐོབ་པ་འདྲ་པོ་བྱས་ན་ཁྱེད་རང་ཚོ་གི་བཀའ་སློབ་ལམ་སྟོན་དགོས་ཀྱི་འདུག་ཨ་ནི་འདི་བྱེད་དུས་ཙ་ནས་ཅིག་ག་རེ་བསམ་བློའི་ནང་ལ་ཡོད། ད་ཐོབ་ཀྱི་ཡོད་ཤག་བརྩིས་ནས་ཅིག་གྲ་སྒྲིག་ར་ཅིག་བྱེད་བསྡད་ཡོད་ཞུ་ཡས་ཡིན། ལགས། དེ་རེད། ད་ད་ལྟ་ང་ཚོ་སྤྱི་ཡོངས་ཆ་ནས་ཀྱི་ད་བོད་རིགས་ཚོགས་པ་མང་པོ་ཡོད་རེད། ད་ཡུ་རོབ་ནང་ལ་བོད་རིགས་ཚོགས་པ་ཅིག་ད་ཅིག་བོད་པ་མང་འགྲོ་གི་ཡོད་རེད། ད་དཔེར་ན་སུད་སི་ལྟ་བུ་དཔེ་བཞག་ན་ཡིན་ན་ད་ང་ཚོ་ད་ལྟ་བོད་རིགས་ཚོགས་པའི་གི་ན་ནིང་ད་ཁང་པ་ཅིག་ཉོ་ཡ་གི་ཅིག་རྩིས་གཞི་འདྲ་བོ་ཅིག་རེད། ད་ནི་དེ་ལ་མ་འོངས་པ་ལ་ད་ཅིག་སྤྱི་འཐུས་ཐོབ་པ་ཡིན་ན་ཡང་དེ་ལ་རོགས་པ་བྱེད་ཡ་འདུག་བསམ་བསམ་འདྲ་བོ་དེ་འདྲའི་ཡང་སེམས་ནང་ཚོར་བ་ཡོད་ན་མེད་ན། ད་ང་རང་ག་དུས་ནས་རེ་བ་ཆེན་པོ་ཅིག་ཐོག་ནས་ འབད་བརྩོན་བྱེད་མཁན་མི་གཅིག་ཡིན། གཤིས་ཀ་ཁོ་རང་ལ་རེ་བ་དེ་བརླག་རྒྱུ་ཡོད་མ་རེད་ལབ་ཀྱི་ཡོད། ག་དུས་ནས་རེ་བ་དེ་ཡོད་བར་དུ་དཀའ་ལས་ཅིག་རྒྱག་ཡས་ཀྱི་འབད་བརྩོན་བྱེད་ཀྱི་རེད། དེ་ཟེར་དུས་སྤྱི་ཁང་དེ་ལ་ང་རང་ཡི་སྤྱི་ཁང་གོ་སྒྲིག་ཚོགས་ཆུང་ནང་ལ་ཡོད་མཁན་ཅིག་ཡིན། སྤྱི་ཁང་ལ་འདོད་པ་ཡོད་མཁན་ཅིག་ཡིན། ད་ཡིན་ནའི་དེ་དུས་ཀྱི་དུས་ཚོད་ཀྱི་ད་ཅིག་ཀན་ཊོན་ཨར་གའོ་ནང་ལ་སྤྱི་ཁང་གི་ས་ཆ་དངོས་གནས་ཕངས་པོ་ར་ཅིག་ད་རེད། ང་ར་ཕངས་པོ་ད་རེད། ག་རེ་ཟེར་ན་ས་ཆ་དཔེ་རྒྱ་ཆེན་པོ་རེད། ཨ་ནི་ཨོལ་ཌེན་ནས་ཐག་ཉེ་པོ་ཞེ་པོ་ཅིག་རེད། ཨོལ་ཌེན་དེ་ནི་ཨ་ནི་ད་དེ་བ་གི་འགྲོ་དུས་ཙ་ནས་རི་ལི་གི་དཀྱིལ་ར་ཅིག་ཏག་ཏག་འཁེལ་གྱི་ཡོད་རེད། དངོས་གནས་བྱས་ན་སུད་སི་རང་གི་ཁྲིམས་ཟེར་བ་ར་ས་བཀྲ་ནང་ལ་ལྟ་སོང་ན་དཀྱིལ་དེ་འཁེལ་གྱི་ཡོད་རེད། ང་རང་ལ་མི་སྒེར་པ་དེ་འདྲ་ཁ་ཤས་ཀྱིས་ཁྱེད་ཚོའི་སྤྱི་ཁང་དེ་ས་ཐག་རིང་པོ་ཞེ་པོ་ཅིག་རེད། དེའི་བར་ལ་ཅིག་བྷ་སི་དེ་འདྲ་ཡོད་མ་རེད་ཟེར་གྱི་འདུག་དེ་འདྲས་བཤད་མཁན་བྱུང་གི་འདུག་ཨ་ནི་ཁྱེད་རང་གིས་སུད་སི་ནང་ལོགས་ལ་གྲོང་གསེབ་ཅིག་ལ་བསྡད་ཡོད་ན་གལ་སྲིད་རྒྱལ་ས་དེ་ནས་གྲོང་གསེབ་ལ་ཆུ་ཚོད་1་ལ་བྷ་སི་བཞི་ཡོད་ན་མང་པོ་རེད་ཉུང་ཉུང་རེད་ལབ་ཀྱི། དེ་ད་དཔེ་མང་པོ་རེད་ལབ་ཀྱི་འདུག་ཨ་ནི་དེ་ཡོད་རེད་ད་ཞུ་གི། ད་ཡིན་ནའི་ཨེ་འདྲ་བྱས་ནས་སྐད་ཆ་དཀྲོག་གཏམ་ལབ་དགོས་རེད་པ། ཅིག་གནས་ཚུལ་ཏག་ཏག་མིན་རྒྱུ་དེ་འདྲ་མང་པོ་ཅིག་ཁྱབ་བསྡད་ཤག་ད་ཡིན་ནའི་ངེད་ཀྱིས་ག་རེ་ཞུ་འདོད་འདུག་ཞུས་པ་ཡིན་ན། དེ་དུས་ད་མི་མང་ཚོ་ལ་གདམ་ག་ཅིག་ཕུལ་རེད། གདམ་ག་དེ་ཕུལ་དུས་ཙ་ནས་དངུལ་ཡིན་ནའི་སྒོར་མོ་ཅིག་མི་རེ་རེ་500་500་བསྡུ་ཡ་འདྲ་བོ་ཅིག་ཆ་རྐྱེན་ཅིག་བཞག་ཡོད་རེད། ཆ་རྐྱེན་དེ་བཞག་དགོས་ཡའི་རྒྱུ་མཚན་དེ་དུས་ག་པར་ཐུག་རེད་ཞུས་པ་ཡིན་ན་ཡང་མི་མང་ཚོ་ལ་འདུག་སྤྱི་ཁང་དེ་ཉོ་གི་ཡིན་པས་ཞུས་པ་ཡིན་ན་ཉོ་གི་ཡིན་གསུངས་ན་ཨ་ནི་བོད་རིགས་མི་མང་གིས་དངུལ་དེ་ག་ནས་འཁྱེར་ཡོང་རེད། དེ་ཟེར་དུས་ཙ་ནས་ཆ་རྐྱེན་ཅིག་བཞག་ན་ཨ་མི་མང་གིས་ཆ་རྐྱེན་དེ་ལ་ལྟ་ནས་ཡིན་དང་མིན་གྱི་ཐག་གཅོད་ཅིག་བྱུང་པ་ཡིན་ན་ཨ་ནི་ཡིན་ལ་ཐག་གཅོད་བྱུང་ནས་དངུལ་དེ་ཞལ་འདེབས་རག་གི་རེད་ལ། མིན་ཡིན་ན་ནི་ཨ་ནི་ང་ཚོས་དངུལ་ཞེ་པོ་ཅིག་བཟོ་དགོས་ཡ་ཡོད་མ་རེད། ཁྱེད་རང་ཡིན་ནའི་ཀྱེ་ཁྱེད་རང་གིས་སྒོར་མོ་1000་གནང་གི་གསུངས་སོང་དུས་དུས་རེད་པ། 1000་གནང་གི་གསུངས་ཡིན་པ། 500་རེད་པས། 500་ཕུལ་གསུངས་ཡིན་པ། གང་ཅི་ཁ་ཤས་ཀྱིས་སོ་སོ་གིས་500་ཕུལ་གི་1000་ཕུལ་གི་ང་ཚོའི་ཚོགས་ཆུང་ནང་ལོགས་ལ་འཁོར་ལོ་ཚང་དབང་ཕྱུག་ལགས་ཀྱིས་2000་ཕུལ་གི་དེ་འདྲ་གསུངས་སོང་། དེ་འདྲ་གསུང་མཁན་ཡོང་གི་འདུག 500་དེ་ད་ཡིན་ད་གསུང་མཁན་ཡོང་གི་འདུག་ད། དེའི་དུས་ཚོད་ལ་སྤྱི་ཁང་འདི་གི་འཆར་གཞི་སྒྲིག་དུས་ནས་ཁོ་རང་ནས་ང་རང་གི་དཔེ་ཉེ་པོ་གཅིག་བརྒྱུད་ནས་ང་ཚོ་བོད་རིགས་མི་མང་ལ་100000་ཞལ་འདེབས་བྱུང་ཡོད་རེད། དེ་100000་དེ་དེ་དུས་དུས་ཚོད་ལ་ངའི་མིང་མ་བཏོན་ན་འགྲིག་གི་རེད་ཞུ་གི་ཡོད། ག་རེ་ཟེར་ན་ང་ཚོ་གོ་སྒྲིག་ཚོགས་ཆུང་གི་མཉམ་དུ་གི་འདས་པའི་གི་ལས་ཀ་ཅིག་བརྩི་གི་ཡོད། ང་རང་གི་ཕྱིའི་ལབ་པའི་གི་ལུགས་སྲོལ་མེད། ཡིན་ནའི་འདི་བྱུང་བ་དེ་དངོས་ཡོད་གནས་ཚུལ་རེད། ལགས་འོང་ལ། འདི་ད་ལྟའི་སྤྱི་ཁང་གི་ད་དངུལ་ཁང་ཅིག་ཡོད་རེད་པ། འདི་ནང་ལ་སྐབས་16་པའི་ཁོ་རང་ཚོ་གི་དངུལ་ཅིག་དེ་བཅུག་བཞག་ཡོད་རེད། བོད་རིགས་མི་མང་གི་འཁྲུངས་སྐར་དང་ནོ་བེལ་གཟེངས་རྟགས་དང་དེ་ཚོའི་གི་སྐབས་སུ་15%་ཅིག་དངུལ་ཁང་ནང་འགྲོ་གི་ཡོད་རེད་པ། 100000་དེ་ད་ལྟའི་དངུལ་ཁང་ནང་ལ་བསྡད་ཡོད་ཞུ་ཡས་ཡིན། ལགས་སོ་ལགས་སོ། དེ་བྱེད་དུས་ངེད་ཀྱི་སྤྱི་འཐུས་གཅིག་གི་འོས་པ་ཡིན་ན་དེའི་སྒང་ལ་ད་བོད་རིགས་མི་མང་གི་སྐབས་18་པ་གི་ཚོགས་གཙོ་གཞོན་རྒྱུན་ལས་འཐུས་མི་ཁོ་རང་ཚོའི་སྒང་ལ་ཏོག་ཙམ་རག་ལུས་ཀྱི་རེད། ཁོ་རང་ཚོས་ཀྱི་འདི་འདོད་པ་ཡོད་ན་ང་སྤྱི་འཐུས་གཅིག་གི་མིང་ཐོག་ནས་ངེད་ཀྱི་དེ་ལ་ག་རེ་ཞུ་ཡས་འདུག་ནས་ཆ་ཚང་ཞུ་གི་ཡིན། ཞལ་འདེབས་རྒྱབ་སྐྱོར་མི་དགོས་ཞལ་འདེབས་སློང་དགོས་འདུག་ནས་ཐབས་ཤེས་ཞུ་གི་ཡིན། ལགས། ཡིན་ནའི་དང་པོ་དེ་ག་རེ་ཅིག་ཞལ་འདེབས་སློང་དུས་མི་མང་པོ་ཅིག་གིས་བོད་པ་ལ་དགའ་མཁན་མང་པོ་ཡོད་རེད། ཞལ་འདེབས་སློང་དགོས་རེད་གསུང་མཁན་འདྲ་འདུག་ང་དེ་ལ་མོས་མཐུན་ཞེ་དྲག་མེད། ང་རང་ཚོ་གི་མི་གཞན་དག་ཅིག་ལ་བརྙས་མ་དགོས་ན་དངོས་གནས་བྱས་ན་སྤྱི་ཁང་འདི་སོ་སོས་ཀྱི་སྒོར་མོ་500་500་ཕྱིན་ཉོ་ཐུབ་ན་སོ་སོ་ལ་སྤོབས་པ་ཅིག་ཡོད་རེད། སོ་སོས་ཀྱི་དུས་སྐབས་སུ་ཉོས་ཡིན་ཟིན་འདི་མ་འོངས་ཀྱི་ད་ཨ་བ་དོན་དག་ལ་རེད། ད་ད་ལྟ་དཔེར་ན་ཆ་བཞག་ན། ང་ཚོ་ནད་ཡམས་བྱུང་དུས་ཙ་ནས་ད་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དགོས་ཀྱི་ཡོད་རེད། ས་གནས་མང་པོ་ཅིག་ལ་སྐུ་ལས་བྱས་ཁྲིད་ཀྱི་ཡོད་རེད། ཁང་པ་ཆེན་པོ་སླེབས་དགོས་ཡ་ད་ཅིག་ས་ཆ་བཞག་དགོས་ཡ་ད་ག་རེ་ཐོག་ནས་ཡིན་ནའི་སྤྱི་ཁང་ཅིག་ཡོད་ན་ཐུགས་ཕན་གསོས་ཀྱི་རེད། སྐད་དང་རིག་གཞུང་དོན་དག་ཡིན་ནའི་ཐུགས་ཕན་གསོས་ཀྱི་རེད། དེ་སོང་དུས་ང་རང་སྤྱི་ཁང་ཅིག་དགོས་འདུག་དགོས་པའི་གི་གལ་ཆེ་ཆེན་པོ་ཅིག་མཐོང་མཁན་དེ་ཡིན། དེ་སོང་དུས་ཡིན་དང་ཡིན་ཞུ་གི་ཡིན། ད་དེ་ཞུས་བཞག་གི་ཁྱེད་རང་ལ་མཐའ་མ་མ་བྱུང་ནས་ལས་ཁུངས་ཅིག་ད་དགོས་འདུག་བསམ་གྱི་འདུག་ད་ལྟ་ལས་ཁུངས་ནང་ང་ཚོ་ཁང་གླ་ཕུལ་བསྡད་ཀྱི་ཡོད་རེད་པ། མཐའ་མ་མ་བྱུང་ན་དེ་འདྲའི་ཅིག་ད་དགོས་འདུག་བསམ་ཡ་འདྲ་བོ་ཅིག་ཚོར་བ་ཅིག་ཤུགས་ཆེན་པོ་སླེབས་ཀྱི། ད་ཅིག་གང་ཅི་ང་རང་ཚོ་བོད་རིགས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཡིན་ཟེར་ཡ་ཅིག་དགོས་འདུག་དེ་ངས་ཀྱི་གལ་ཆེན་པོ་ཅིག་མཐོང་གི་འདུག་ལགས། རེད། ད་སྤྱི་ཡོངས་བྱས་ནས་ད་སྤྱི་འཐུས་བཞེངས་ནས་དང་བླངས་ཀྱི་དྭངས་གཙང་གཏོང་གི་ཡོད་རེད། མང་པོ་ཞིག་མ་གཏོགས་མ་འོངས་པ་ལ་ད་ཅིག་ཚོགས་པ་བོད་རིགས་ཚོགས་པ་ཡིན་ན་གི་ཅིག་རྒྱུན་ལས་བྱེད་དགོས་ན་ལས་ཀ་བྱེད་དགོས་ན་དེ་ཁག་པོ་ཡོང་ས་རེད་བསམ་ས་གི་ཡང་ཚོར་བ་འདྲ་སླེབས་གི་འདུག་ཡ་ག་འདྲ་འདུག་ད་ཨེ་འདྲ་རེད་ལ། ང་དང་པོ་ནས་ཞུས་ཡིན། ང་ཅིག་རེ་བ་དང་ཡིད་ཆེས་མང་པོ་ཅིག་བྱིན་འགྲོ་མཁན་ཡིན། སྤྱི་ཁང་སྐབས་སུ་ཀྱང་ང་ལ་ དེ་འདྲའི་གསུང་མཁན་བྱུང་། ད་སྤྱི་ཁང་ཉོས་ནས་ཆོ་ཡོད་མ་རེད། མ་འོངས་ལ་གཞོན་སྐྱེས་ཀྱིས་བདག་པོ་རྒྱག་གི་མ་རེད། དེ་འདྲའི་གསུང་མཁན་བྱུང་། ད་ཁོ་རང་གསུང་མཁན་དེ་སོ་སོས་ཀྱི་དེ་འདྲའི་ཅིག་ཁོ་རང་གསུང་མཁན་གྱིས་དེ་འདྲ་ཅིག་གཟིགས་བྱས་ནས་གསུང་གི་ཡོད་རེད། དེ་ལ་ངེད་ཀྱིས་གལ་ཁུར་ཞུ་ཡས་མེད། ཡིན་ནའི་ངས་དེ་དུས་ཁོ་རང་ལ་ཨེ་འདྲ་ཞུ་རྒྱུ་བྱུང་། ང་ཚོ་སྤུ་གུའི་སྐབས་སུ་ཕ་མས་ཀྱིས་དེང་སང་སྤུ་གུ་ལ་ལྟ་སྲོལ་མི་འདུག་གསུང་གི་ཡོད་རེད། གསུངས་པ་ང་ཡིས་གོ་མྱོང་། དེ་ནང་བཞིན་ང་ཚོའི་ཕ་མ་ལས་ཕ་མ་དེ་ཚོ་གིས་ཡང་གསུང་མྱོང་ཡོད་ཀྱི་རེད། ད་ད་ལྟ་ང་ཚོས་ཀྱི་སྤུ་གུ་ལ་ཨེ་འདྲ་ཅིག་ཞུ་བསྡད་ཀྱི་ཡོད་རེད་ར། ཡིན་ནའི་ངེད་ཀྱི་ཡིད་ཆེས་ག་རེ་ཡོད་ཞུས་པ་ཡིན་ན། ང་རང་ཚོ་བོད་རིགས་དེ་མི་དེ་གཅིག་ཁྲག་དང་རུས་ཁོག་དེ་མ་འདྲ་ཅིག་ཡོད་རེད། ཡོད་དུས་ཙ་ནས་ར་དེ་སྤུ་གུ་ད་ལྟ་ད་ཅིག་སྤུ་གུ་གཞོན་པ་དེ་ཚོ་ཅིག་བོད་དོན་དང་དེ་ཚོ་ལ་དོ་སྣང་མེད་སྐྱོ་འདྲ་བོ་ཅིག་མཐོང་གི་རེད། ཡིན་ནའི་ངེད་ཀྱིས་དོ་སྣང་མེད་པ་ལ་བརྩི་གི་མེད། ཁོང་ཚོ་ཡིན་ནའི་དོ་སྣང་ཡོད་པ་དེ་དེ་ཅིག་རྒྱུ་འབྲས་སྟོན་ཡ་དང་དེ་བོ་ལ་མཉམ་ཞུགས་བྱེད་ཡ་ལ་ལམ་ཁ་ཅིག་མ་མཐོང་པ་འདྲ་བོ་ཅིག་ངེད་ཀྱིས་ངོས་འཛིན་བྱེད་ཀྱི་ཡོད། དེ་བྱེད་དུས་ང་དཔེར་ན་སྤྱི་འཐུས་འོས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ངེད་ཀྱིས་གཞོན་སྐྱེས་དང་དེ་བ་འཚར་ལོངས་བྱེད་རྒྱུ་དང་ཚང་མའི་མཉམ་པོ་ལ་མཐུན་འབྲེལ་གྱི་ག་རེ་བྱས་འདུག་དེ་འདྲའི་སྒང་ལ་ངེད་ཀྱིས་ཡང་བསམ་བློ་ཅིག་བཏང་བསྡད་ཀྱི་ཡོད། དེ་ཟེར་དུས་ངས་ཁོ་རང་ལ་དེ་དུས་ག་རེ་ཞུས་ཡིན་ཞུས་པ་ཡིན་ན། མ་འོངས་ལ་གལ་སྲིད་ང་ཚོ་སྤྱི་ཁང་ཅིག་ཡོད་པ་ཡིན་ན། དུས་ཚོད་ཁ་ཤས་ལ་སྤྱི་ཁང་འདི་བདག་པོ་རྒྱག་མཁན་ཡག་ག་རག་གི་རེད། ཁ་ཤས་ལ་བདག་པོ་རྒྱག་མཁན་ཉུང་བ་རག་གི་རེད། དེ་བྱས་ནས་མ་འོངས་ལ་དེའི་གཞོན་སྐྱེས་འདི་གའི་འདི་གི་སློབ་སྦྱོང་དང་ག་རེ་ཐོག་ནས་མཐོང་རྒྱ་དང་ག་རེ་ཐོག་ནས་ཆེན་པོ་ཡོད་དུས། གལ་སྲིད་ཁོང་ཚོས་ཀྱི་སེམས་ཤུགས་འདི་ད་སེམས་ཤུགས་ཅིག་སྤར་དགོས་ར། སེམས་ཤུགས་འདི་སླེབས་སོང་ན་ཨ་ནི་ང་ཚོ་ལས་མང་ང་ཁོང་ཚོ་ཨ་ལོ་གྱུར་ནས་ཡག་ག་བྱེད་ཐུབ་ཀྱི་རེད། དེ་ག་ཀྱི་ཡིད་ཆེས་ཡོད། ཡིན་ནའི་དེ་ས་བོན་དེ་ང་ཚོས་བཏབ་དགོས་ཀྱི་རེད། ས་བོན་དེ་མ་བཏབ་ནས་ཡོང་ཡ་ཡོད་མ་རེད། དེ་ཟེར་དུས་འཐུས་མི་རག་ཡ་ལ་དཀའ་ལས་ཁག་པོ་ཡོད་པ་ཅིག་རེད། ཡིན་ནའི་དཀའ་ལས་ཁག་པོ་འདུག་ལབ་ཀྱི་ལབ་ཀྱི་ལ་ད་བར་དུ་གནས་ར། དེ་ཟེར་དུས་གནས་ཡོད་དུས་ག་པ་ཡིན་ནའི་གཅིག་ནས་ང་རང་ཚོའི་མི་མང་གི་སེམས་ཁྲལ་དང་ཞེན་ཁོག་དང་དེ་འདྲ་འཁྱེར་བྱས་ནས་ཁོ་རང་ཚོ་གི་གནང་གི་ཡོད་ར། དེ་ཟེར་དུས་མ་འོངས་ལ་སྐད་རྒྱག་གི་རྒྱག་གི་ལ་རག་གི་རེད། ཨ་ནི་སུ་མ་འོངས་ལ་ཕེབས་ཀྱི་ཡོད་ནའི་གུས་ཞབས་ཞུ་གི་ཡིན། བརྩི་བཀུར་ཞུ་གི་ཡིན། ལོ་ཆུང་ང་ཡིན་ནའི་ཆུང་ང་རེད་བསམ་བློ་བཏང་གི་མེད། ཆུང་ང་ཡིན་ནའི་འཇོན་མཁན་མང་པོ་ཡོད་རེད། ང་རང་ཚོགས་ཆུང་ནང་ལོགས་ལ་དེ་འཚར་ལོངས་བྱེད་མཁན་དེ་ལ་ཁྱེད་རང་ཚོ་འཐུས་མི་གནང་རོགས་བྱེད། ཡང་སེ་འབོད་སྐུལ་ཞུ་གི་ཡོད། དམིགས་བསལ་གྱི་ངའི་ཚོགས་ཆུང་ནང་བོད་ཡིག་སློབ་གྲྭ་ཡོད་དུས་ད་ཨ་བ་ཆུང་ཆུང་དེ་ཚོ་ཨ་མ་ལགས་པཱ་ལགས་དེ་ཚོ་དེ་བར་འཁྲུངས་སྐྱོར་ཡིན་དུས་ཙ་ནས་ད་ང་ཚོ་ཞོགས་ཀས་ཇ་མངར་མོ་ཅིག་འཁྱེར་ཡོང་། ཨ་ནི་ཕ་མ་དང་ང་སྐད་ཆ་བཤད་ནས་བསྡད་དུས་ཙ་ནས་བཀའ་མོལ་མང་པོ་དཀྱིལ་ལ་ངེད་ཀྱིས་ཡང་སེ་འདི་ཞུས་བསྡད་ཀྱི་ཡོད། ཁྱེད་ཚོས་གསུམ་བཞི་ཅིག་སླེབས་ནས་ཀྱི་འགྲིག་གི་ཡོད་རེད། ཨ་ནི་ད་འདི་རེད་བ། ང་ཚོའི་གི་རིག་གཞུང་འདི་འཚར་ལོངས་བྱེད་སྟངས་ནས་ཏོག་ཙམ་མ་འདྲ་མ་འདྲ་ཡོད་རེད། བོད་ནས་ཕེབས་མཁན་ཡིན་ནའི་རྒྱ་གར་ནས་ཕེབས་མཁན་ཡིན་ནའི་དེ་ཕེབས་འདི་དེ་ཚོ་ཚང་མ་ནས་ཏོག་ཙམ་ཏོག་ཙམ་བྱུང་ན་ཚང་མ་ལ་ཡག་པོ་ཏོག་ཙམ་ཏོག་ཙམ་ཡོད་རེད། དེ་སུ་ཡག་ག་དེ་ང་ཚོ་ག་དུས་ནས་སྒྲུག་བྱས་ནས་མཉམ་དུ་ཡོང་ཐུབ་ན། གཅིག་གི་བོད་རིགས་མི་མང་ལབ་ན་ད་ག་སེ་གལ་ཤེས་མཁན་མིན་པ་མེད་པ་བྱས། ཡང་གཞོན་ནུ་ལབ་ན་ཁོ་རང་ཚོ་ཕོ་གསར་མོ་གསར་དེ་ཚོ་ད་ག་སེ་རེད་གཏོང་མདོག་མིན་པ་བྱས་ནས། ཁོ་རང་ཚོ་ཕྱག་ལས་ཡག་པོ་མང་པོ་གནང་ཡོད་རེད། བོད་རིགས་མི་མང་གིས་འདི་ནང་བཞིན་ཕྱག་ལས་ཡག་པོ་མང་པོ་གནང་ཡོད་རེད། དེ་བྱེད་དུས་ངའི་བསམ་པ་ལ་འཐུས་མི་རག་གི་རེད་བསམ་གྱི་འདུག་ད་མཚམས་རེ་ཏོག་ཙམ་ཏོག་ཙམ་དཀའ་ངལ་ཆུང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 ་དེ་འདྲ་འཕྲད་ཀྱི་རེད། ཡིན་ནའི་གཅིག་འགྲིག་འགྲོ་གི་རེད། ཡང་དེ་བ་བྱས་ནས་གཅིག་གིས་སེམས་ཤུགས་བྱས་ནས་ད་ངས་བྱས་བཞག་དགོས་ཟེར་ལབ་ནས་ད་ལོ་གསུམ་གལ་ཆེ་གི་མ་རེད་ལབ་ཀྱི་ལབ་ཀྱི་ལ་ཡང་དེ་གཅིག་ཐེ་གི་རེད། འགྱུར་བ་ཅིག་ཐེབས་བྱས་ནས་ཡང་དཀའ་ངལ་ཡོང་གི་རེད། དཀའ་ངལ་མེད་པ་མ་རེད། ཡིན་ནའི་ཡང་འགྲིག་འགྲོ་གི་རེད། མ་འགྲིག་པ་ཆགས་ཀྱི་མ་རེད་བསམ་གྱི་འདུག་ལགས་འོང་ལགས། ད་ཡིན་ནའི་འདི་ད་ལྟ་སྐད་ཆ་འདི་བཤད་པའི་ཞོར་ལ་ང་འདི་ཞུ་འདོད་འདུག་ཁྱེད་རང་གིས་དེ་གཟིགས་མཁན་སུ་ཡིན་ནའི་ཀྱེ་ངེད་ཀྱི་སྐོར་ལ་ལོ་གཉིས་དང་ཕྱེད་ཀ་ལྷག་ཙམ་ནང་ལ་བོད་རིགས་མི་མང་ནང་ལས་ཀ་བྱེད་དུས་ཙ་ནས་ངེད་ཀྱི་ལངས་ཕྱོགས་འདི་ག་འདྲས་འདུག་བསམ་བློ་བཏང་སྟངས་ག་འདྲས་འདུག་སྐད་ཆ་བཤད་དུས་ཙ་ནས་སྐད་ཆ་ག་རེ་ཁ་ཐུག་ག་རེ་བཤད་ཤེས་ཀྱི་འདུག་བཤད་ཤེས་ཀྱི་མི་འདུག་ང་ཡང་འདི་ཁྱེད་རང་གིས་གཅིག་མ་འགྲིག་གི་བརྗོད་ན། འདི་མ་འགྲིག་རྒྱུ་འདི་ཁྱེད་རང་ལ་ཞུས་རེད་མ་གཞི་མི་དེ་ལ་ང་འཁོན་སེམས་བསྡད་མཁན་དེ་མེད། ང་རང་འདི་རྗེས་ལ་སྦྱངས་ནས་ཤེས་རྒྱུ་ཅིག་ཡིན་ད། དྲང་པོ་ཞུས་ན། དེ་བྱེད་དུས་ཙ་ནས་ད་ག་རེ་ཐོག་ནས་ཡིན་ནའི་ཁྱེད་རང་ཚོ་སོ་སོ་སོའི་འཐུས་མི་ལ་ཏོག་ཙམ་ཅིག་བཀའ་འདྲི་གནང་རོགས་གནང་། འཐུས་མི་ཚོས་ཀྱིས་ང་ཡག་ག་མཁྱེན་གྱི་ཡོད་ཤག་བརྩི་གི་ཡོད། ད་ང་ཚོ་དཔེ་ག་རེ་ཁ་ཐུག་ཡོད་དེ་འོ་འདི་ཅིག་ཞུ་སྙིང་འདོད། ལགས་ལགས། རེད། ད་ང་ཚོ་སྤྱི་ཡོངས་བྱས་ནས་གི་ད་ང་རང་ཚོ་གི་བདག་པོ་རྒྱག་དགོས་ཡ་དེ་ད་གནས་ཚུལ་ཛ་དྲག་དྲག་ད་རྒྱལ་བ་རིན་པོ་ཆེ་ཡིན་ན་དགུང་ལོ་དངོས་གནས་དྲང་གནས་ང་རང་ཚོ་ད་སེམས་པ་སྐྱོ་ཡ་ཅིག་ཤེས་ཕྱིན་ན། ད་སེམས་པ་སྐྱོ་ཟེར་ན་ད་ང་རང་ཚོ་བོད་ནང་ལོགས་ལ་དགོས་མཁན་གི་བོད་པ་མང་པོ་ཅིག་སྒུག་བསྡད་ཡོད་རེད། ང་ཚོ་ཕྱིའི་ལུང་པ་ལ་ཅིག་འཆམ་པོ་མཐུན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་ག་འདྲས་མཐོང་གི་འདུག་ད་ཅིག་ཆོལ་ཁ་གསུམ་ཡིན་ན་རེད། དེ་ལ་ཅིག་ཁྱོད་རང་འོས་ཤོག་ཐོབ་པ་ཡིན་ན་དེ་ལ་ཅིག་ཡང་ཤུགས་རྒྱག་ཡ་འདྲ་བོ་ཡང་དེ་འདྲས་ཀྱི་ཡང་སྤྱི་འཐུས་ཀྱི་ཆ་ནས་ཡིན་པའི་ཆ་ནས་ད་དེ་ལ་ཡང་ཅིག་ཆོལ་ཁ་གསུམ་ཕན་ཡོན་འབུལ་སྤྲོད་བྱེད་ཡ་དང་དེ་འདྲས་ལ་ཡང་སེམས་ལ་ཚོར་བ་འདྲ་ག་འདྲས་ཡོད། ད་དེའི་སྐབས་ལ་སེམས། སྐྱོ་སྣང་ཤུགས་ཆེན་པོ་ཡོང་གི། གལ་སྲིད་ཆོལ་ཁའི་གི་འཐེན་འཁྱེར་དང་ཆོས་ལུགས་ཀྱི་འཁོན་འཛིན་འདྲ་པོ་ཅིག་ཡོད་ན། འདི་ང་ཚོ་ལ་དགོས་ཡག་གི་ཅ་ལག་མ་རེད། ང་ཚོ་ལ་མི་དགོས་ཡག་གི་ཅ་ལག་རེད། ག་རེ་ཟེར་ན་འདི་རྒྱ་མི་དམར་གཞུང་གིས་རབ་དང་རིམ་པ་འབད་བརྩོན་བྱས་འགྲོ་སོང་བཏང་། སྲིད་ཇུས་བཏིང་བྱས་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཡག་གི་འབད་བརྩོན་འདྲ་མིན་བརྩམས་ཡོད་རེད། བརྩམས་ཀྱི་ཡོད་རེད། ང་རང་དཔལ་འབྱོར་ལས་ཁུངས་ལས་བྱེད་བྱས་ནས་རྒྱ་གར་ལ་བསྡད་ཡོད་དུས་ཙང་ནས་གཞོན་ནུའི་ནང་ལོགས་ལ་ལས་ཀ་བྱས་ནས་སྐད་འབོད་དང་དེ་འདྲའི་མང་པོ་ལ་མཉམ་ཞུགས་དང་ད་དེ་འདྲའི་སྒང་ལ་གོ་སྒྲིག་བྱེད་མཁན་ཡིན་དུས་རྒྱ་མི་གཞུང་ཚབ་ནས་ང་ལ་ཐུག་ག་ཡོང་མྱོང་། སྐད་བཏང་དེ་འདྲ་བྱས་ནས་ཐུག་ག་ཡོང་མྱོང་། དེ་དུས་ཙང་ནས་ད་གང་ཅི་ཨེ་འདྲ་བྱེད་དུས་ཁོང་ཚོས་ཀྱི་ལོ་གཞོན་པ་དེ་འདྲའི་སྒང་ལ་དེ་དུས་ཅིག་བོད་ནང་ལོགས་ལ་ཡར་རྒྱས་བཏང་ཡོད་པ་དང་དེ་འདྲའི་གི་ཅིག་བསམ་ཚུལ་བླུག་ཡ་གི་འབད་བརྩོན་མང་པོ་དེ་དུས་བྱེད་ཀྱི་འདུག་ད་ད་ལྟ་ང་ཚོས་ཀྱི་ཆོལ་ཁ་ཆོས་ལུགས་དང་ཅིག་དབྱེ་བ་དཔེ་བྱས་ནས་ཆིག་སྒྲིལ་འདྲ་བོ་ཅིག་མ་བྱུང་ན་ཨ་ནི་ང་ཚོ་དཔེ་ཐབས་སྐྱོ་བོ་རེད། ད་ལྟ་ཁྱེད་རང་གསུངས་སོང་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་པོ་ཕེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་པར་དང་དེ་འདྲ་ལ་མཇལ་དུས་ཙ་ནས། ཅིག་མཚམས་རེ་སེམས་ཕམ་དགོས་ཡ་འདྲ་བོ་ཅིག་གི་ཚོར་བ་སླེབས་ཀྱི་འདུག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ག་རེ་མོ་ག་རེ་ནས་དགུང་ལོ་མཐོ་པོ་ཕེབས་ཡོད་དུས་ཙ་ནས་སྐུ་གཟུགས་དང་ག་རེ་ཐོག་ནས་ཏོག་ཙམ་ཅིག་འདབ་ཆགས་དང་མ་སོང་ནས་མི་གིས་འདབ་ཆགས་ཐེབས་དེ་ཐེབས་ཀྱི་ཡོད་རེད། དེ་བྱེད་དུས་ཙ་ནས་རྒྱལ་བ་རིན་པོ་ཆེ་གིས་ཡང་སེ་བཀའ་གནང་ཡོད་རེད། ང་ལ་ཅིག་ཚེ་རིང་པོ་དང་གནས་དགོས་ཀྱི་ཡོད་ན་ཨ་ནི་ཁྱེད་རང་ཚོའི་གི་ལག་པ་ལ་ཡོད་རེད་གསུང་གི་ཡོད་རེད། དེ་བྱེད་དུས་ངེད་ཀྱི་འཆར་གཞི་ཞེ་པོ་ཅིག་བཏིང་གི་ལ་ནི་ང་འཆར་གཞི་མེད། ཡིན་ནའི་ཀྱི་ང་རང་གི་སེམས་པའི་ནང་ལོགས་ལ་བོད་མི་འདི་གའི་འདི་མཐུན་འབྲེལ་ཤུགས་ཆེན་པོ་ཅིག་དགོས་འདུག་བསམ་ཡས་དེ་བསམ་གྱི་འདུག་དེ་མཐུན་འབྲེལ་གྱི་ཆེད་དུ་དཔེར་ན་སྤྱི་འཐུས་གཅིག་གི་ཐོག་ནས་ངེད་ཀྱི་ཚོགས་པ་ཁག་གང་གའི་གི་ཚོགས་གཙོ་ཚོགས་གཞོན་དང་དེ་འདྲའི་མཉམ་པོ་ལ་འབྲེལ་གཏུག་ཞུ་གི་ཡིན། འབྲེལ་གཏུག་ཞུས་བྱས་ནས་ཁོ་རང་ཚོ་མཉམ་པོ་ལ་ཡང་སེ་ཡང་སེ་དེ་འདྲའི་སྒང་ལ་བཀའ་མོལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེའི་སྒང་ལ་ང་རང་གིས་ད་བསམ་བློ་མང་པོ་ཅིག་བཏང་ཡིན། ད་མི་མང་ཚོས་ཀྱིས་ང་ལ་ཅིག་གི་བཀའ་བཀྱོན་གནང་ཡས་ཡོད་ནའི་རེད། དྲི་བ་བསྐུར་ཡས་ཡོད་ནའི་རེད་ར་ལ་ཅིག་ཡང་བསམ་ཚུལ་གསུང་ཡས་ཡོད་ནའི་རེད། ཨེ་འདྲས་ཀྱི་ཐབས་ཤེས་ཅིག་ག་རེ་བཏང་དགོས་ཡིན་ན་བསམ་ནས་འདི་ག་ལ་བསམ་བློ་བཏང་ཡིན། དང་པོ་དེ་བ་ཁ་པར་ཡིན་བསམ་སོང་། ད་ཁ་པར་རང་ད་ཡོང་གི་མ་རེད། ད་ཕལ་ཆེར་ཚུར་ཞིག་བྱེད་དུས་ང་རང་རྗེས་ལ་ངོ་དེབ་ཕྱེ་བྱེད་དུས་སྤྱི་ཚོགས་དྲ་རྒྱ་འདི་དཔེ་གལ་ཆེན་པོ་རེད་དོ། ཨེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་ཅིག་བསྐྲུན་དགོས་འདུག་ག་རེ་ཟེར་ན་ད་ད་ལྟ་ཁྱེད་རང་གིས་འདི་གོང་ནས་གསུངས་སོང་། ད་ལྟ་ནད་ཡམས་འདི་གི་ཐོག་ནས་ཨ་ནི་ཡང་མི་སྣ་དེ་འདྲ་མཇལ་ཡས་མེད་པ་ད་དེ་འདྲ་གསུངས་སོང་། ནད་ཡམས་འདི་རྟག་པར་ལྷག་གི་མ་རེད། ད་ན་ཚ་དེ་ཡོད་ནས་ཆམ་པ་ནང་བཞིན་བྱས་དེ་དུས་དེ་མེད་པ་ཆགས་ཀྱི་རེད། ཡིན་ནའི་འདི་མ་ཆགས་པའི་བར་ལ་ད་ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་ཡོད་རེད་བ། འདི་སོ་སོའི་སྤྱི་ཚོགས་དྲ་རྒྱ་གཞོན་པ་མང་པོས་ཀྱི་བེད་སྤྱོད་བཏང་ཤེས་ཀྱི་རེད། རྒན་པ་ནང་ལས་བཏང་ཤེས་མཁན་མང་པོ་ཡོད་རེད། འདི་ཚོ་དྲ་རྒྱ་བརྒྱུད་ནས་ཡང་ང་ཚོས་ཀྱི་མཐུན་འབྲེལ་བཟོ་ཡས་ཀྱི་ག་རེ་ལས་འགུལ་བྱེད་ཡས་དོ། ཁྱེད་རང་ཚོ་འདྲ་བོ་དྲ་རྒྱ་དང་ཨེ་འདྲས་ཀྱི་སྦྱིན་བདག་ཡིན་མཁན་དེ་ཚོ་ཁྱེད་རང་ཚོས་ཀྱི་དེའི་སྦུག་ལ་དེ་མང་པོ་དཔེ་ཡོད་རེད། ཁྱེད་རང་ཚོ་ལ་ཀྱེ་དཔེར་ན་ཁྱེད་རང་རྫ་ཆུ་ཁ་པ་ཡིན། རྫ་ཆུ་ཁ་པ་གཟིགས་མཁན་མང་པོ་ཡོད་རེད་ར། དེ་མིན་པ་གི་གཞན་དག་གི་གཅིག་གཅིག་གཅིག་ལ་ཕར་ཚུར་བཏང་བྱས་ནས་ཡང་གཟིགས་མཁན་མང་པོ་ཅིག་ཡོང་གི་འདུག་བ། དེ་བྱེད་དུས་ཙམ་དེ་ཚོ་དཔེ་ག་རེ་ཟེར་དགོས་རེད། གནས་ཚུལ་དང་མ་སོང་ནས་མི་ལ་བཀྲམ་ཡག་ལ་དཔེ་ཁྱད་པར་ཤུགས་ཆེན་པོ་ཅིག་འགྲོ་གི་འདུག་བསམ་གི་འདུག་དེ་བྱེད་དུས་སྤྱི་ཚོགས་དྲ་རྒྱ་དེ་དེང་སང་སོ་སོ་སྒེར་གྱི་ག་རེ་བཏང་ནས་ཁྱེད་རང་འདོད་པ་རེད། ཡིན་ནའི་སྤྱི་ཚོགས་དྲ་རྒྱ་བཏང་མཁན་ཚོས་ཀྱི་འགན་ཁུར་གཅིག་ཡིན་གཅིག་མིན་གཅིག་བཞེས་དགོས་འདུག་ཁ་སང་སྤྱི་ཚོགས་དྲ་རྒྱ་གི་འགན་ཁུར་མ་བཞེས་ན་ཡག་པོ་ཆགས་ཡ་ལས་ཁོ་ཚོ་ཕན་ཐོགས་རེད། སྡུག་ཅག་ཆགས་ཡ་ལས་ཁོ་རང་ཚོ་གི་གནོད་སྐྱེལ་ཐུབ་རེད། དེ་ཟེར་དུས་ཙ་ན་ད་ང་རང་སྤྱི་འཐུས་ཆགས་པ་འདྲ་བོ་བྱས་ན་ངེད་ཀྱི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་མི་མང་ལ་སྙོབ་ཐུབ་ཡ་གི་འབད་བརྩོན་གཅིག་ཞུ་གི་ཡིན། ད་དེ་ཉི་མ་རྟག་པ་དེ་འདྲ་སྙོབ་ཡ་ད་ཡོད་མ་རེད་དེ། ཟླ་བ་གཅིག་ལ་ཐེངས་གཉིས་ཡིན་ནའི་རེད། ཐེངས་གཅིག་ཡིན་ནའི་རེད། ཨེ་འདྲས་ཀྱི་ཐོག་ནས་ཡང་ཡིན་ནའི་མི་དེ་ཚོས་གཅིག་ཡི་གེ་འདྲ་བོ་གཅིག་མེད་ནའི་བྲིས་ས་ཡོད་པ་གཅིག་ཨེ་འདྲས་ཀྱི་གཅིག་བསམ་བློའི་ནང་ཡོད། ག་ཚོད་ག་རེ་བྱེད་ཐུབ་མེད་ཤེས་ཀྱི་མེད། ག་རེ་ཟེར་ན་ང་རང་ཡང་འཕྲུལ་ཆས་ལ་ཡག་པོ་ཞེ་པོ་ཅིག་མེད། འདི་གའི་ཚང་མ་ལ་ཡང་རོགས་པ་བྱེད་བསྐྲུན་དགོས་ཀྱི་ཡོད་དུས་ཙ་ནས་ཡང་འདི་དེ་མ་འོངས་ཀྱི་ལོ་5་ནང་གི་འཆར་གཞི་བཏིང་དགོས་ཀྱི་ཡོད་དུས་ཙ་ནས་ཡང་སོ་སོ་ལྟོ་གོས་འཚོལ་དགོས་ཡའི་ལས་ཀ་གཅིག་ཡོད་རེད། འདི་བྱེད་དུས་ཙ་ནས་ཡང་དེ་བརྒྱ་ཆ་100་འཐུས་ཤོར་བཏང་ཐུབ་ཀྱི་མ་རེད། བརྒྱ་ཆ་70་80་དེ་བྱས་ནས་བརྒྱ་ཆ་30་40་སྒང་ལ་ཨ་ནི་ཆུ་ཚོད་24་ནས་དུས་ཚོད་བཏོན་ནས་ཅིག་བསམ་བློའི་ནང་ཡོད། ངས་དེ་དངོས་གནས་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་གནས་སྟངས་དེ་ཐབས་སྐྱོ་རུ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་ད་འདོད་པའི་སྡུག་ཅག་ཆགས་ཤག་ཞུ་གི་མེད། ཡིན་ནའི་ཏོག་ཙམ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཏོག་ཙམ་མཐོང་བསྡད་ཀྱི། དེ་བྱེད་དུས་འདི་ག་ལ་དངངས་སྐྲག་ཡོད་དེ། སྤྱི་འཐུས་མ་ཆགས་ནས་བོད་མི་གཅིག་ཡིན་པ་དང་ནམ་རྒྱུན་དུ་ནས་སོ་སོ་སོའི་ག་ལ་འགན་འཁྱེར་མཁན་ཅིག་ཡིན་དུས་ཙ་ནས་དེ་སེམས་འཚབ་ཡོད། དེ་ག་ལ་ངེད་ཀྱིས་ཐབས་ཤེས་གཅིག་ཞུ་གི། ག་རེ་ཡིན་ནའི་གཅིག་གནང་འོ་ལ། ད་ང་ཚོའི་ད་ལྟ་སྤྱི་འཐུས་ད་ལྟ་ད་ལོ་ལྟ་བུ་ཟེར་ན་ད་བུ་མོ་གཅིག་ ལངས་ཡོད་རེད་བ། དེ་དུས་ཁྱོད་རང་གི་ངོས་ནས་གི་ཅིག་བོད་རིགས་སྤུན་ཟླ་ཚོ་ལ་ཅིག་ང་ཅིག་རོགས་པ་བྱེད་ཡ་རྒྱབ་སྐྱོར་བྱེད་ཡ་ཟེར་ཡ་འདྲ་བོ་དང་། ང་རང་གི་ལས་ཀ་འདི་བྱེད་ཐུབ་ཀྱི་ཡོད། སེམས་ཤུགས་འདི་ཡོད། ང་ལ་ཅིག་མ་འོངས་པ་ལ་ད་ལོ་རྒྱུས་མང་པོ་སོང་རེད། ད་མཐའ་མ་དེ་ལ་གསུང་ཡ་དེ་ག་རེ་ཡོད། ད་མཐའ་མ་དེ་ལ་ངས་ཞུ་ཡས་དེ་དང་པོ་དེའི་སྔོན་ནས་ངས་མ་འོངས་ལས་འཆར་སྒང་ལ་ཡང་ང་དཔྱ་དངུལ་ལག་དེབ་དེ་སྒང་ལ་ངས་དེ་ན་བྲིས་ནས་ཡོད། དཔྱ་དངུལ་ལག་དེབ་དེ་བསྡུ་ཡས་དེ་གལ་ཆེ་ཡིན་པ་དེ་ང་ཡང་སེ་ཡང་ཏོག་ཙམ་ཅིག་ལྗགས་ལན་ཞུ་གི། ག་རེ་ཟེར་ན་དཔྱ་དངུལ་ལག་དེབ་དེ་ནས་བརྒྱ་ཆ་7་ཅིག་བཙན་བྱོལ་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཡས་སྒང་ལ་བབས་ཀྱི་ཡོད་རེད། ད་དེ་དཔེ་ཉུང་ཉུང་རེད། ད་དེ་ལས་མང་ང་བབས་དགོས་དུས་ཙང་དེ་སྒང་ལ་གཅིག་ཡོད། ཨ་ནི་གཉིས་པ་དེ་ང་རང་གི་ཞབས་ཕྱི་ཞུ་ཡས་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན། སྔོན་མ་མི་རྒན་པ་ཚོ་གི་ཕྱག་ལས་གནང་ཕྱིན་འདུག་སེ་བྱས་ནས་ལམ་ཁ་ཅིག་སྟོན་ཡོད་རེད། དེ་བཀའ་དྲིན་ཆེན་པོ་ཡིན། སོ་སོའི་ཕ་མ་བཀའ་དྲིན་ཆེན་པོ་ཡིན། ཕྱག་ལས་གནང་མཁན་ནང་ལ་དངོས་གནས་གསུམ་མ་གི་སློབ་གྲྭའི་སྐབས་སུ་ཐ་ལི་བཀྲུ་མཁན་ཅིག་ཡིན་ནའི་རེད། སྨན་ཁང་ནང་ལ་གད་རྒྱག་མཁན་ཅིག་ཡིན་ནའི་རེད། དེ་གའི་ཚང་མས་ཀྱི་སྤྱི་ཚོགས་ཡར་རྒྱས་འགྲོ་ན་མི་ཚང་མ་ལ་སོ་སོ་སོ་ལ་ལས་འགན་ཡོད་རེད། ཆེ་ཆུང་ལ་ཕེབས་པའི། རྒྱལ་བ་རིན་པོ་ཆེས་བཀའ་སློབ་མང་པོ་ནང་ལ་གསུངས་ཡོད་རེད། བོད་པ་གཅིག་གིས་དུག་ལོག་གཙང་མ་ཅིག་གོན་ནས་ཅུ་རི་རི་བྱས་ནས་དེས་ང་ཚོའི་རྩ་དོན་ལ་ཕན་གྱི་ཡོད་གསུངས་ཡོད་རེད། རྩ་དོན་དེ་ཚང་མ་སྤྲེལ་སྤྲེལ་བཏང་ནས་རྩ་དོན་ཅིག་ཆགས་ཀྱི་ཡོད་རེད། ཆབ་སྲིད་གཅིག་པོ་གི་རྩ་དོན་མ་རེད། སྐད་ཡིག་གཅིག་པོ་གི་རྩ་དོན་མ་རེད། དེ་སྲིད་དུ་ཁྱེད་རང་གི་དྲ་རྒྱ་བརྒྱུད་ནས་ད་རིང་ང་ག་རེ་ཞུ་འདོད་འདུག་ཞུས་པ་ཡིན་ན། ངེད་ཀྱི་འབོད་སྒྲ་འདྲ་བོ་འདི་དབྱིན་ཇིའི་ཐོག་ནས་ serve the people, serve the cause བྲིས་ཡོད། མི་རིགས་ལ་ཞབས་ཞུ། རྩ་དོན་ལ་སེམས་ཤུགས། ངས་བོད་ཡིག་ཐོག་ནས་དེ་འདྲ་སེ་བསྒྱུར་ཡོད། དེ་བྱེད་དུས་ཙང་ནས་འདི་མི་རིགས་ལ་ཞབས་ཞུ། རྩ་དོན་ལ་སེམས་ཤུགས་ཡོད་པ་འདི་བེད་སྤྱོད་བཏང་། འདི་མཉམ་དུ་ངའི་འབོད་སྒྲ་གསུམ་དེ་ག་རེ་ཡོད་ཞུས་པ་ཡིན་ན། སོ་སོ་གི་ད་བར་དུ་ལོ་ངོ་30་ལྷག་ཅིག་ནང་ལ་ཉམས་མྱོང་། མི་སྣ་མང་པོ་གི་ཉམས་མྱོང་ཡོད་པ་དེ་གས་ཚུར་ཕྱོགས་བསྡུས་བྱས་ནས། ཨ་ནི་ད་ལས་འགུལ་ཟེར་ནས་མི་འདུག་རྩ་དོན་ཟེར་ནས་མི་འདུག་འདི་སྒྲུབ་ཡག་གི་ཆེད་དུ། ཨ་ནི་མཉམ་རུབ་ཀྱི་ཐོག་ནས། ཚང་མའི་གི་བསམ་ཚུལ་དང་ཚང་མའི་གི་དགོངས་ཚུལ་དང་ཚང་མའི་ཉམས་མྱོང་དེ་གི་མཉམ་རུབ་ཀྱི་ཐོག་ནས། ཨ་ནི་ང་གོམ་པ་མདུན་ལ་སྤོས་བྱས་ནས། ཨ་ནི་ངས་ཀྱི་ལས་ཀ་བྱས་འབད་བརྩོན་བྱེད་ཀྱི་ཡིན། དམིགས་བསལ་གྱི་ཨ་ནི་ཁྱེད་རང་ཚོ་གི་ག་རེ་མཁྱེན་དགོས་སྐོར་ཞུས་པ་ཡིན་ན། རྒྱལ་སྤྱིའི་ནང་ལོགས་ལ་བུད་མེད་ཀྱི་ནུས་སྟོབས། བུད་མེད་ཀྱི་ག་རེ་ཟེར། ལས་འགུལ་དེ་ཚོ་ལ་གལ་ཆེན་པོ་ཅིག་ཤར་བསྡད་ཡོད་རེད། ནད་ཡམས་ཀྱི་རྗེས་དུ་དམིགས་བསལ་གྱི་བུད་མེད་ཀྱི་འགོ་འཛིན་འགོ་ལ་ཡོད་མཁན་དེ་ཚོ། དབུ་ལ་ཡོད་མཁན་དེ་ཚོ་མང་པོ་ཕྱག་ལས་མང་པོ་གནང་ཡོད་རེད། ང་ཚོའི་གི་ཡུ་རོབ་ཀྱི་སྤྱི་འཐུས་ནང་ལོགས་ལ་ག་རེ་བྱས་ནས་བུ་མོ་གཅིག་ད་རེས་བསྐོས་གནང་གི་མེད་པས། ལྟ་ཚུལ་ཞིག་ལྟ་རོགས་གནང་། ངས་ཁྱེད་རང་ཚོའི་འོས་ཤོག་བླུགས་པ་དེ་ཡིད་ཆེས་གནང་པ་དེ་ལ་ངས་ཆུད་ཟོས་མ་འགྲོ་བའི་གི་ངས་འབད་བརྩོན་དེ་ཆ་ཚང་ཞུ་གི་རེད། འབད་བརྩོན་ཞུ་ཡས་ལ་ང་རང་གི་དུས་ཚོད་བཏང་ཐུབ་པ་དེ་ངས་ག་ཚོད་དུས་ཚོད་ཕུལ་ཐུབ་པ་དེ་ཕུལ་གི་རེད། ང་རང་ལ་སྙིང་སྟོབས་ཅིག་གི་ཡོད། བྱེད་ཀྱི་ཡིན་བསམ་པའི་གི་ཡོད། ཅིག་སེམས་ཤུགས་དེ་ཡོད། དམིགས་བསལ་གྱི་ད་ད་ལྟའི་གི་གནས་སྟངས་མང་པོ་ཅིག་ལྟ་དུས་ད་མ་བྱེད་ན་ག་དུས་བྱེད་ཟེར་ཅིག་རེད་བ། དེ་སེམས་པ་ལ་ཤུགས་ཆེན་པོ་ཞེ་པོ་ཅིག་ད་དཔེ་ཤུགས་ཆེན་པོའི་ངོས་ནས་ཞབས་ཕྱི་ཞུས་ན་མ་གཞི་འགྲིག་གི་མི་འདུག་བསམ་ཡ་འདྲ་བོ་ཅིག་ཡོད། དེ་བྱེད་དུས་ཞབས་ཕྱི་ཞུ་གི་ཡིན། གསན་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དམིགས་བསལ་གྱིས་ཨ་ནི་བཀྲ་ཤིས་རྣམ་རྒྱལ་ལགས་ད་རིང་ང་གོ་སྐབས་བཟང་པོ་དེ་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་གནང་།